གློག་ཞུ་ཁྲ་ཅིག་ཁུ་ལ་ཅིག་ལ་སི་སི་མར་ཡུལ་ལ་འབྱོན། ཡུལ་ལ་འབྱོན། ལྷ་ཡུལ་ལས་ཀྱང་མཛེས་ལ་པ། མཛེས་ལ་པ། ཆུ་མོ་ལ་ཤང་ཤ་ལ་འགྲོ་གི། རླུང་བུ་སི་སི་ལ་རྒྱག་གི། ང་དང་ཆུང་འདྲིས་བྱམས་པ་བྱམས་ལ་པ། ལས་འབྲས་འདུས་པ་ཨ་དེ་ལ་སོང་། མི་དེ་ཚོ་ང་ལྟར་གད་མོ་ཤོར། བཀྲ་ཤིས་བདེ་ལེགས་ངའི་སྙིང་གི་ཚི་ལུ་ཚོ། For the good welcome. Okay, ད་ཉི་མ་མང་པོ་ཕྱིན་སོང་། ཕལ་ཆེར་I think so. ག་ལ་ན་ང་back to back live འགྲོ་གི་ཡོད་ར། གནས་སྐབས་རིང་ང་མ་འགྲོ་ར། ཨ་ནི་རྒྱུན་རིང་པོ་ཅིག་ང་མ་འགྲོ་ར་ཚོར་སོང་དེ། So འདི་ཉི་མ་ཁ་ཤས་ཤིག་བུ་ལ་ཨ་ནི་ང་busy བྱུང་སོང་། ཨ་ནི་འདི་དང་མཉམ་དུ་ཁྱེད་རང་ཚོ་ལ་ང་དུས་དང་མཉམ་དུ་ག་ལབ་དགོས་རེད། བསམ་བློ་བཏང་བསྡད་པ་ཡིན། ད་ག་ལབ་དགོས་རེད། དེ་ག་ལབ་དགོས་རེད། དྲ་རྒྱ་སྒང་ནས་ངས་ཀྱི་བཤད་བསྡད་དུས་སྒང་ལ་ད་ང་ལ་མི་སྒེར་བ་ལ་མཆན་རྒྱག་ནས་སྡུག་ཅག་བྲིས་མཁན་ཁ་ཤས་ཅིག་ཡོད་རེད། ང་ལ་ལྟ་མ་ཐུབ་མཁན་ཁ་ཤས་ཅིག་ཡོད་རེད། ཡིན་ན་ཡང་ང་ལ་ཡང་ག་ལབ་དགོས་རེད། དགའ་མོས་བྱེད་མཁན་ཁ་ཤས་ཅིག་ཡོད་རེད། རེད་བ། ཡིན་ནའི་དགའ་མོས་བྱེད་མཁན་ཡོད་དང་མེད་ལ་མ་ལྟ་བ་གི་ཁྱེད་རང་ཚོ་གིས་ང་ལ་སོ་སོ་གིས་བསམ་ན་རེད། མ་བསམ་ན་རེད། ངས་ནི་མི་ཁྱེད་རང་ཚོ་ལ་ག་ལབ་དགོས་རེད། སོ་སོ་གི་ཡིན་བསམ་པ་མ་གཏོགས་ག་ལབ་དགོས་རེད། ཁྱེད་རང་ཚོ་དང་ང་ལོགས་ཀ་ཡིན་པའི་གི་སྐད་ཆ་དེ་འདྲས་རྩ་བ་ཉིད་ནས་མི་འདུག་ང་ལ་རང་དབང་ཁོ་རང་མི་འདུག་འདི། ཁྱེད་རང་ཚོ་སྐོར་ལ་བསམ་བློ་མ་བཏང་རང་བཏང་རེད་ཤག་ཁྱེད་རང་ཚོ་ལ་འདི་ག་ལ་ད་ང་ཚོ་རེད་བ། ང་ཚོ་ཚང་མ་སྐོར་ལ་བསམ་བློ་མ་བཏང་རང་བཏང་རེད་ཤག་འདི་དང་མཉམ་དུ་actually, you know what? ང་ཁ་སང་ཉི་མ་ཁ་ཤས་ཤིག་དཔེ་busy ཆགས་སོང་། འདི་ཆགས་པའི་ཞག་དང་ཞོར་ལ་ངས་བརྙན་ཐུང་ཁ་ཤས་ཤིག་བལྟས་པ་ཡིན། ཨ་ནི་ཧ་ལས་པ་ཡག་པོ་དེ་འདྲ་འདུག་དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་ཡང་ད་དགེ་བཤེས་ངག་དབང་མཁར་བཟའ་དང་ཨ་ནི་དགེ་བཤེས་གཞན་པ་ཞིག་འདུག་ཨ་ནི་ད་ག་འདྲ་མ་འདྲ་ད་མིང་ཧ་གོ་མི། I'm sorry. ཡིན་ན་ཡང་ཁོ་རང་ཚོ་གི་ཆོས་དེ་ཚོ་ཉན་པ་ཡིན། ཧ་ལས་པ་སེམས་ལ་ཟུག་པོ་ཕན་པོ་རེད་བ། ད་ག་ནང་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ག་པར་ཕེབས་འདུག་ག་རེ་གནང་གི་འདུག་དེ་ཚོ་བལྟས་པ་ཡིན། ཧ་ལས་པ་ཡག་པོ་འདུག་ཨ་ནི་དེ་དང་མཉམ་དུ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཆབ་སྲིད་ཀྱི་རྣམ་པ་ངོས་ནས་རེད་བ། ང་ལ་ལྟ་མཁན་ཚོ་གང་ག་ཆབ་སྲིད་ཀྱི་རྣམ་པ་ངོས་ནས་ལྟ་ག་བྱེད་ག་བྱེད་ཀྱི་ཡོད་རེད། ད་ཡང་ཁྱོད་ཀྱིས་ཆབ་སྲིད་ག་རེ་ལབ་འདོད་ཡོད་ན་ལབ་ཡ་ཅིག་ད་ཡང་ཆབ་སྲིད་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་གྲོས་ཚོགས་གཅིག་པོ་མ་རེད། ཡིན་གཅིག་མིན་གཅིག་ཞེད་སྣང་ཚ་པོ་དེ་འདྲ་གཅིག་པོ་མ་རེད། ཆབ་སྲིད་ལབ་དུས་སྒང་ལ་ང་ཚོ་ཟ་ཡ་བཏུང་ཡ་ཉལ་ཡ་ཚང་མ་རེད། ངས་ནམ་ཞག་རྒྱུན་དུ་ནས་ལབ་པ་ནང་བཞིན། དེ་ཡིན་དུས་སྒང་ལ་ང་རང་ཚོ་གི་དེ་འདྲའི་འདྲ་བོ་ཅིག་གི་ད་social life གི་སྒང་ལ་དང་སྤྱི་ཚོགས་ཀྱི་གནས་སྟངས་དང་དེ་འདྲའི་སྒང་ལ་ང་ཚོ་གི་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ། ད་ག་འདྲ་རེད་ལབ་པ་ཡིན་ན། ང་ཚོ་གི་ད་འོ་དེ་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་ཕྱིན་ཁྱེད་རང་ཚོ་ཉན་ག་སླེབས་ཀྱི་ཡོད་རེད་བ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་གི་comments ཚོ་ང་རྗེས་ཀློག་གི་ཡིན་ད་ལོ། Comments ཀློག་བསྡད་ན་སྐབས་རེ་སྐབས་རེ་ང་བཤད་དེ་རག་གི་མི་འདུག་ཨ་ནི་རྗེས་ཀློག་གི་ཡིན་ད། ཨ་ནི་དེ་ཡིན་དུས་སྒང་ལ། ད་ང་རང་ཚོ་གི་ཆབ་སྲིད་དེ་བཤད་བསྡད་དུས་སྒང་ལ་ད་ད་ལྟ་བར་དུ་གི་ལོ་བཞི་དེ་ནང་ལོགས་ལ་ང་རང་ཚོ་གི་རྙོག་དྲ་བཤད་བཤད་པ་དེ་བཤད་ཡོད་རེད། སྤྱི་ཚོགས་ནང་ལ་རྙོག་དྲ་བཤད་ཐུབ་མཁན་གི་གང་ག་གི་རྙོག་དྲ་བཤད་ཡོད་རེད། ད་འདི་གང་ག་ཉན། ཨ་ནི་རབ་དང་རིམ་པ་སྤྱི་ཚོགས་ནང་ལོགས་ལ་ད་སྡུག་ཅག་བཤད་མཁན་ཡོད་རེད། ད་ག་ནང་བཞིན་གྱི་ཡག་པོ་བཤད་མཁན་ཡོད་རེད། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ང་ཚོའི་མི་མང་གི་དོ་སྣང་ག་བ་ལ་བྱེད་ཀྱི་འདུག་འདི་ལྟ་ཡ་དཔེ་གལ་ཆེན་པོ་རེད། ག་ལབ་ན་ང་རང་ཚོ་གི་བོད་རྩ་དོན་ལབ་ན་རེད། བོད་ཀྱི་ཆབ་སྲིད་ལབ་ན་རེད། ང་རང་ཚོའི་གི་བོད་མི་རིགས། མི་རིགས་ཀྱི་ལག་ཆ་ལབ་ན་རེད། ད་འདི་ཚོ་ག་བ་འགྲོ་གི་འདུག་དང་འགྲོ་གི་མི་འདུག་དེ་འདི་ག་བ་ལ་རག་ལས་ཀྱི་ཡོད་རེད་ལབ་ན་དེ་ང་ཚོ་ཚང་མ་རག་ལས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལ་སྡུག་ཅག་བཤད་མཁན་ཡོད་རེད། ད་ག་ནང་བཞིན་ཡག་པོ་བཤད་མཁན་ཡོད་རེད། དེ་ཡིན་ན་ཡང་ང་ཚོ་མི་མང་གིས་ཡག་ག་དེ་ག་ཚོད་ཉན་གྱི་འདུག་སྡུག་ག་དེ་ག་ཚོད་ཉན་གྱི་འདུག་རེད་བ། འདི་ལྟ་ཡ་དཔེ་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་གྱི་ངས་ཁྱེད་རང་ཚོ་ལ་ག་རེ་ཅིག་ལབ་སྙིང་བྲོ་ལབ་པ་ཡིན་ན། ང་ཚོ་སྡུག་ཅག་ལྟ་ན་སྡུག་ཅག་ཆགས་ཀྱི་རེད་ལབ་ཀྱི་ཡོད། You are what you want. You are what you want. ཧ་གོ་སོང་ཨ། འདི་ལབ་དུས་སྒང་ལ་ང་རང་ཚོ་གི་དངོས་གནས་བཟང་སྤྱོད་བསླབ་མཁན་དང་ཆོས་བསླབ་མཁན་དང་དངོས་གནས་སྤྱི་ཚོགས་ཀྱི་གནས་སྟངས་དངོས་ཡོད་གནས་ཚུལ་སྒང་ལ་གོ་ཡ་ཡོད་རྒྱུ་དང་དེ་འདྲའི་སྲིད་སྐྱོང་ཁོ་རང་གི་ཞལ་ཚ་པོ་ནས་མར་གསུང་གི་གསུང་གི་ལ་ཨ་ནི་ང་ཚོ་དེ་ལ་ཉན་དགོས་ཡ་དེ་ཚོ་དང་དེ་ཚོ་མ་ཉན་པ་བྱས་ཨ་ནི་ང་ཚོ་གང་བྱུང་མང་བྱུང་ཉན་བསྡད་པ་ཡིན་ན་ཨ་ནི་དེ་སོ་སོ་སྡུག་གྱོང་རེད་བ། ཨ་ནི་དངོས་གནས་སྤྱི་ཚོགས་ནང་ལ་མ་ཉན་ཁ་ཡོད་རྐྱང་རྐྱང་བྱས་ནས་ད་ཤོང་གི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་བཤད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་བ། ཨ་ནི་སོ་སོ་གིས་བཙོས་པའི་ཆང་དེ་སོ་སོ་བཏུང་དགོས་རེད་ལབ་ཀྱི་ཡོད་རེད་བ། ད་སོ་སོ་བཙོས་པའི་ཆང་དེ་སོ་སོ་བཏུང་དགོས་ཀྱི་ཡོད་པ་ཡིན་ན་དེ་རྙོག་པ་དེ་ཁྱོད་རང་ཚོ་གིས་བཟོས་པ་རེད། ཁྱོད་རང་ཚོ་གིས་མཆོད་དགོས་རེད་ལབ་ཡ་ཅིག་ཆགས་ཀྱི་འདུག་བ། དེ་ཡིན་དུས་སྒང་ལ་ད་རྙོག་པ་བཟོ་མཁན་དེ་ཚོ་ལབ་ཀྱི་ཡོད་ད་ངས་ཀྱི་དེ། དེ་ཡིན་དུས་སྒང་ལ་ང་རང་ཚོ་དེ་ཁ་ཤས་ཅིག་གིས་ཡང་ད་སྤྱི་ཚོགས་ལ་ག་འདྲས་བྱེད་ན་ཡག་ག་འདུག་ཁ་སང་ཁ་ཤས་ཅིག་གིས་ཀོ་མེན་ནང་ལ་ག་རེ་བྲིས་ཤག་ལབ་ན། We need a change ལབ་ཤག་རེད་བ། Of course we need a change, change for good རེད་བ། ང་ཚོ་ལ་འགྱུར་བ་དགོས་ཀྱི་ཡོད་རེད། འགྱུར་བ་དེ་འགྱུར་བ་ཡག་པོ་ཅིག་དགོས་ཀྱི་ཡོད་དུས་སྒང་ལ། ཨ་ནི་འགྱུར་བ་དེ་ག་འདྲས་བཏང་ག་རེད་བ། འགྱུར་བ་དེ་སུ་གིས་བཏང་གི་རེད་ལབ་ནས་སྒུག་མ་བསྡད་པ་བྱས་འགྱུར་བ་དེ་ང་ཚོ་ག་འདྲས་བཏང་ག་རེད་བ། མི་མང་ཡག་པོ་གསན་གྱི་འདུག་བས། ང་ད་རིང་ཕྱི་ལོགས་ལ་ཨའུ་ཌོར་ལ་ཡོད་རེད་བ། དེ་བྱས་ནས་ཡང་སྐད་དེ་ཚོ་ཏོག་ཙམ་ཉུང་བ་གོ་གི་རེད་བསམ་གྱི་འདུག་ཨ་ནི་ད་ང་ཚོ་འགྱུར་བ་བཏང་གི་ཡིན། འགྱུར་བ་དེ་ཡག་ག་ཅིག་བཏང་གི་ཡིན་ལབ་པ་ཡིན་ན་དེ་འགྱུར་བ་བཏང་ཡག་ལ་ང་ཚོ་ཚང་མ་ལ་འགན་ཡོད་རེད་བ། ང་ཚོ་ཚང་མ་ལ་འགན་ཡོད་དུས་སྒང་ལ་དེ་ང་ཚོ་ཚང་མས་ཀྱི་སོ་སོ་སོ་བསམ་བློ་བཏང་ཡག་རེད་ཅིག་ཨ་ནི་གཉིས་པ་དེ་ངས་ག་རེ་ལབ་སྙིང་བྲོ་ལབ་པ་ཡིན་ན། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ད་འདྲ་མ་འདྲ་བཤད་མཁན་མང་པོ་ཡོད། དྲང་པོ་བཤད་པ་ཡིན་ན། Let me admit it ར། ང་རང་ཡིན་ནའི་ཁས་ལེན་ཅིག་བྱེད་དགོས། སྤྱི་ཚོགས་འདི་ནང་ལོགས་ལ་ངས་ཀྱི་ཉི་མ་དང་པོ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་བཤད་ནས་གསུངས་པ་རེད་བ། ད་ལྟ་བར་དུ་འདི་ལོ་བཞི་འདི་གི་ནང་ལོགས་ལ་ངས་ཀྱི་ཆ་ཚང་ཡག་པོ་ལབ་ཡོད་རེད་ལབ་ན་ལབ་མ་ཐུབ་ཡ་རེད། ག་ཅི་ལབ་ན་ངས་ཁ་ཤས་ཁ་ཤས་ཅིག་ངས་ཁ་རྡུང་བཏང་ཡོད་རེད་རོ། ངས་སྡུག་ཅག་ལབ་ཡོད་རེད་རོ། ངས་ཁ་བཙོག་པ་ལབ་ཡོད་རེད། ཡིན་ན་ཡང་དེ་ག་འདྲའི་སི་ཊུ་ཨེ་ཤན་ཅིག་ལ་ལབ་པ་རེད་རོ། ག་འདྲའི་ཅིག་ལ་ག་རེ་བྱས་ནས་ལབ་པ་རེད། དེ་ཚོ་གང་ག་རྒྱབ་ལྗོངས་ངོས་ནས་བལྟས་པ་ཡིན་ན་ཨ་ནི་ལབ་པ་དེ་ལབ་རིན་ཆོག་ཡོད་རེད་ང་བསམ་གྱི་འདུག་རོ། ཨ་ནི་འདི་དེ་ང་རང་ལ་ཡང་ངེད་ཀྱིས་གཙང་བཤད་བཏང་བ་ཙམ་མེད་པ་རོ། ངས་ག་རེ་བསམ་གྱི་འདུག་ལབ་ན། ངེད་ཀྱི་ཚབ་ལ་སྐྱེ་དམན་སུ་དང་སུ་ཡོད་པ་ཡིན་ན། ད་རིང་བར་དུ་དེ་འདི་ག་གནས་ཐུབ་ཀྱི་རེད་བསམ་གྱི་མི་འདུག་དྲང་པོ་བཤད། The thing that I have been through throughout this time རོ། I don't think anyone could take it this long and also at the same time give service མི་འདྲ to the people མི་འདྲ། སོ་སོ་འདི་ག་དཀའ་ངལ་འཕྲད་ཡོད་རེད། ཆབ་སྲིད་ཀྱི་ནང་ལོགས་ལ་བྲོས་ཡོད་རེད། ཡིན་ན་ཡང་ཆབ་སྲིད་ནང་ལ་བྲོས་ཀྱི་བྲོས་ཀྱི་ལ་ཡང་ད་དུང་ཡིན་ན་ཡང་སྤྱི་ཚོགས་ནང་ལ་གོ་བ་སྤེལ་ཡ་དང་གཙང་བཤད་བཏང་ཡ་གི་ལས་ཀ་བྱེད་མཁན་ཅིག་ཡོད་རོ། དེ་འདི་ག་ལ་ང་ལ་འདི་ག་གི་རླུང་ལངས་དགོས་ཅེས་ཆགས་ཀྱི་རེད་བསམ་གྱི་མི་འདུག་མི་འདྲ། དྲང་པོ་བཤད་པ་ཡིན་ན། ཨེ་འདྲ་རོ། ངས་ཉི་མ་དང་པོ་ནས་ལབ་ཡིན། སྐྱེ་དམན་ཟེར་མཁན་འདི་ལ་མཐོ་མ་བཏང་ན་ཡག་པོ་ཡོད་རེད་ད་ལབ་ནས། ག་ཅི་ལབ་ན་སྐྱེ་དམན་ཟེར་མཁན་འདི་མར་ཚ་དགོས་ན་དཔེ་སྡུག་ཅག་ཚ་ཡ་ཡོད་རེད། ཡིན་ནའི་སྐྱེ་དམན་ཟེར་མཁན་འདི་ད་ག་ནང་བཞིན་གྱི་ཧ་ལས་པ་ཡག་པོ་ཡོད་རེད། ཅིག་བྱེད་ཐུབ་ཡ་གི་ནུས་པ་ཡ་བཞག་གི་ཡོད་རེད། རོ། ཨ་ནི་འདི་འདྲ་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྐྱེ་དམན་སྡུག་ག་རིགས་བཅས་ཡོད་རེད། ཨ་ནི་ཡག་པོ་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་ཨ་མ་ལགས་ཁ་ཤས། ཨ་ཅག་ཁ་ཤས། བུ་མོ་ཁ་ཤས་རོ། རྨོ་མོ་ཁ་ཤས་ཧ་ལས་པ་ཡག་པོ་དེ་འདྲ་ཡོད་རེད་རོ། ཨ་ནི་ང་རང་ཚོ་ཚང་མས་ཀྱི་སྤྱི་ཚོགས་འདི་ནང་ལོགས་ལ་ཚོར་པོ་རྐྱང་རྐྱང་སྤུངས་ནས་དེ་ཚོ་ཚང་མ་ལ་དམའ་འབེབས་མ་ཕབ་པ་བྱས། ང་ཚོ་ཡར་རྒྱས་ག་འདྲ་བཏང་ཐུབ་ཀྱི་རེད་རོ། ང་དང་པོ་ཉལ་ཡག་གི་ཐབས་ཤེས་དཔེ་བྱིན་ཡིན་རོ། མིག་ག་ཚོད་བཙུམ་རོ། ང་བསམ་བློ་ཨེ་འདྲ་རྐྱང་རྐྱང་འཁོར་གྱི་འདུག I don't know why མི་འདྲ། ད་ངས་འདི་ཨེ་འདྲ་རྐང་བཙུགས་ནས་སི་ཊ་རེ་ཊི་ཇི་སྟོན་རྒྱུ་དང་ཆབ་སྲིད་སྟོན་རྒྱུ་ཨེ་འདྲ་སྐད་ཆ་མ་རེད་ད་ཡང་། མི་ཁ་ཤས་ཀྱིས་གོ་སྐབས་རྐྱང་རྐྱང་མཐོང་གི་འདུག་ཨ། ཐོབ་ཐང་རྐྱང་རྐྱང་མཐོང་གི་འདུག་ཨ། ཐོབ་ཐང་ལབ་ཀྱི་འདུག་ཨ། ཨ་ནི་ང་ནི་སེམས་པ་ལ་འགན་ཡིན་བསམ་གྱི་འདུག་ང་རང་ཚོ་མི་རེ་རེ་ལ་འགན་ཡོད་པ་ཡིན་ན་ང་རང་ཚོ་ཚང་མའི་གི་འགན་རེད་བ། ང་ཚོ་ག་འདྲས་བཟོ་ཐབས་བྱེད་ག་ང་ཚོ་རྙོག་པ་ད་དཔེ་མང་པོ་བཟོས་པ་རེད། ད་ང་ཚོ་ག་འདྲས་བཟོ་ཐབས་བྱེད་ག་ལབ་ཀྱི་ཡོད། ཨ་ནི་མི་སུ་ཡིན་ནའི་སྡུག་ག་ཅིག་ང་བྱེད་དགོས་བསམ་གྱི་མ་རེད་བ། རེད་བ། སུ་ཡིན་ནའི་ང་ཡག་ག་ཅིག་རང་བྱེད་དགོས་བསམ་གྱི་རེད། ཨ་ནི། ཡག་ག་ཅིག་བྱེད་དགོས་བསམ་གྱི་རེད། ཨ་ནི་འདི་ནང་ལ་ཁ་ཤས་ཅིག་གིས་ང་རང་ལ་ཕན་དགོས་བསམ་མཁན་དེ་འདྲས་ཡོད་རེད་རོ། ཡིན་ནའི་ཡང་། དེ་འདྲས་ཡོད་པ་ཙམ་ལ་སྡུག་ག་ཆགས་ཀྱི་ཡོད་མ་རེད། ཡིན་ནའི་འགའ་ཤས་ལ་ཁྱོད་རང་གིས་བྱས་པ་དེ་ནོར་བ་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལ་ད་དུང་ཡིན་ནའི་ཀྱག་ཀྱག་གི་ངང་ནས་བྱས་པ་ཡིན་ན། དེ་ཚོ་རིགས་ཁ་ཤས་ཅིག་ཡོད་རེད། དེ་ཚོ་ལ་ང་ཚོ་གིས་གཙང་བཤེར་བཏང་ནས་ཆོ་ཡོད་མ་རེད། དེ་ཚོ་ལ་ང་ཚོ་གིས་ཁ་ཡག་བྱེད་ནས་ཆོ་ཡོད་མ་རེད། དེ་བཟོ་ལྟ་བཟོ་མཁན་ཡོད་རེད་པས་ལབ་ན་པུ་ལིས་ཀྱི་རྒྱུག་པ་འཁྱེར་ནས་དེད་ནས་བཟོ་ལྟ་བཟོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་སྒང་ལ་མི་ལོ་40་དང་40་སྒང་ལ་ཡོད་མཁན་རྐྱང་རྐྱང་ཡིན་དུས་སྒང་ལ། ངས་སྔོན་མ་Exile Voice གི་ཅེ་ནལ་ཡོད་དུས་སྒང་ལ་ངས་ལྟ་གི་ཡོད། མཚམས་མཚམས་ངའི་བི་ཝར་སི་མང་ཆེ་བ་ག་རེ་རེད་འདུག་སུ་རེད་འདུག་ལབ་ནས། མང་ཆེ་བ་ཅིག་ལོ་30་ནས་50་བར་ལ་རེད་ཤག་ལྟ་མཁན་དེ་ཚོ། འདི་ཡིན་དུས་སྒང་ལ་ང་ལ་ལྟ་མཁན་དེ་ཚོ་མང་ཆེ་བ་30་ནས་50་བར་དུ་ཡིན་དུས་སྒང་ལ། 30་ནས་50་ལབ་དུས་སྒང་ལ་སྤུ་གུ་མ་རེད་བ། འདི་སྒང་ལ་ལབ་དགོས་ཡ་ཡོད་མ་རེད་བ། སོ་སོ་སོ་བསམ་བློ་བཏང་ནས་རིག་པ་སྒྲིམ་ཡ་རེད། འདི་དེ་ཁྱེད་རང་ཚོ་སོ་སོ་སོ་གིས་སྒྲིམ་མ་ཐུབ་ན་ཨ་ནི་སྡུག་གྱོང་རེད་བ། འདི་ཡིན་དུས་སྒང་ལ་ཨ་ནི་ད་སོ་སོ་སོ་གིས་བཟོ་ལྟ་བཟོ་ཡ་རེད་ལ་ངས་འདི་ཅིག་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི། སོ་སོ་གི་ངག་ནས་ནོར་བ་ཡིན་པ་ཡིན་ནའི། ད་རིང་གི་ཉིན་མོ་ལ་ད་སོ་སོ་སོ་གི་འགན་ཅིག་འཁྱེར་ནས་རེད་བ། གཙང་མ་བཟོ་དགོས་དེ་དཔེ་གལ་ཆེན་པོ་རེད། ད་ག་ནང་བཞིན་ང་ལ་གཙང་མ་བཟོ་ཡ་གི་ཨ་ནི་ཨའི་ཌི་ཡ་ཁ་ཤས་ཅིག་ཡོད། མི་མང་སྤྱི་ཚོགས་ནང་ལོགས་ལ། འདི་སྤྱི་ཚོགས་ནང་ལོགས་ལ་ཡང་ངེད་ཀྱི་ཨའི་ཌི་ཡ་རེད་ལབ་ནས་ལབ་པ་ཙམ་རེད་མ་གཏོགས། ཡང་ངས་གཅིག་པོ་གིས་འཇོན་གྱི་མ་རེད། ངས་གཅིག་པོ་གིས་བྱེད་ཐུབ་ཀྱི་མ་རེད། འདི་ཡིན་ཙང་ང་ཚོ་ཚང་མ་གིས་མཉམ་ཞུགས་བྱས་པ་ཡིན་ན་ཌེ་ཕི་ནེ་ཊི་ལི་བྱེད་ཐུབ་ཀྱི་རེད་མི་འདུག་ཨ་ནི་ང་རང་ཚོ་སྤྱི་ཚོགས་འབའ་ར་གང་ལབ་དགོས་རེད། འདི་ཨབ་སེན་འདུས་མ་ཐུབ་པ་ཅི་ཡོད་མ་རེད་མི་འདུག་འདི་སྒང་ལ་ང་རང་ཚོ་ཚང་མས་ཀྱིས་ཏིས་ཏིས་འགན་འདི་འཁྱེར་རོགས་བྱས་པ་ཡིན་ན། ཡིན་ད་ཡིན་ང་ཚོ་སྤྱི་ཚོགས་ལ་ང་ཚོ་ཚང་མས་ཀྱིས་ཕན་ཐོགས་ཐུབ་ཀྱི་རེད་མི་འདུག་ཨ་ནི་སྤྱི་ཚོགས་འདི་ག་པར་འགྲོ་གི་ཡོད་དམ་མེད་དེ་ཚོ་གང་ག་ང་རང་ཚོ་གི་ལག་པ་ལ་ཡོད་རེད་མ་གཏོགས་མི་གཞན་པའི་གི་ལག་པ་ལ་ཡོད་མ་རེད། མི་གཞན་པའི་གི་ག་རེ་ཟ། ཌོ་ནེ་ཤན་སྤྲད་ནི་ཡིན་ན་རེད། བྱམས་པོ་བྱེད་ནི་ཡིན་ན་རེད། གནས་སྐབས་རིང་ལ་ཤོག་གུ་སྤྲད་ནི་ཡིན་ན་རེད། ད་ཨ་རི་སླེབས་རྒྱུ་དེ་ཚོ་ཤོག་གུ་རག་རྒྱུ་དེ་ཚོ་ག་ཚོད་མང་པོ་འདུག་ཡིན་ན་ཡང་ལས་ཀ་བྱེད་ནི་སྐྱིད་པོ་བྱེད་ནི་བསྡད་ཤེས་ཀྱི་མི་འདུག་ཨ། སྤྱི་ཚོགས་ནང་རྙོག་དྲ་རྐྱང་རྐྱང་སྤུངས་ཀྱི་འདུག་ཨ། དེ་འདྲ་ཡིན་དུས་སྒང་ལ་ཕན་གྱི་འདུག་གས་ལབ་ན་ཕན་གྱི་མི་འདུག་ཨ། མཐའ་མ་མཐའ་ཤུལ་འགྲོ་ནས་ང་རང་ཚོ་གི་ཆབ་སྲིད་ལ་གནོད་སྐྱེལ་གྱི་འདུག་ཨ། ཨ་ནི་སོ་སོའི་ལས་ཀ་བྱས་ནས་སྐྱིད་པོ་བྱས་ནས་བསྡད་མ་ཤེས་དུས་སྒང་ལ། ཨ་ནི་མི་གཞན་པ་ལ་ཐུབ་ཚོད་བཏང་། མི་གཞན་པ་ལ་དཀའ་ངལ་སྤྲད་བྱེད་དུས་སྒང་ལ། ཨ་ནི་ང་ཚོ་བོད་པའི་བོད་པ་ལབ་ཡ་དེ་གི་ཞབས་འདྲེན་ཅིག་ཞུ་ཡོང་དུས་སྒང་ལ། ཨ་ནི་མི་གཅིག་དང་གཉིས་ལ་མ་རེད་ད། བོད་པ་ཡོངས་རྫོགས་ལ་ཨ་ནི་གནོད་པ་སྐྱེལ་གྱི་ཡོད་རེད། བོད་པ་ཡོངས་རྫོགས་ལ་ཨ་ནི་ག་ལབ་དགོས་རེད། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སྡུག་ཅག་མཐོང་གི་ཡོད་རེད། ཨ་ནི་དེ་རིང་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱ་དེ་འཛམ་བུ་གླིང་གི་མཛུབ་གུ་རྩེ་ལ་ཡོད་དུས་སྒང་ལ། མི་གི་སྐད་དེ་གོ་མ་གོ་ན་ཡང་བྱེད་སྟངས་བཙོག་པ་དང་སྐྱེ་དམན་ངུ་བསྡད་རྒྱུ་དང་། ཨ་ནི་མི་དེ་ཚོ་སྐད་རྒྱབ་བསྡད་རྒྱུ་དང་རྐྱང་རྐྱང་མཐོང་དུས་སྒང་ལ། འདི་གི་རིགས་དེ་ཚོ་ཡག་རྟགས་ཡོད་ས་མ་རེད་ད། དེ་ཚོ་ནང་ཅིག་སྡུག་ཅག་ཅིག་ཆགས་ཀྱི་ཡོད་ས་རེད་ད། འདི་གི་རིགས་ཁོ་རང་ཡག་པོ་ཡོད་ས་མ་རེད། འདི་གཅིག་པོ་མ་རེད་ཤག་ཁ་སང་གཞན་པ་ཅིག་སྐད་རྒྱག་གི་འདུག་ཁ་སང་གཞན་པ་ཅིག་ངུ་གི་འདུག་ལབ་དེ་འདྲས། ཨ་ནི་ཨེ་འདྲས་ཡོད། ལའིཀ་ཡོང་མ་སྲིད་པ་མ་རེད་བ། མི་གི་སྐད་མ་གོ་ནས་མི་གི་མི་དེ་མི་རེད་བ། བོད་སྐད་མ་གོ་ནས་མི་སྐད་གོ་གི་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་དེ་ཚོ་གང་ག་ལ་བསམ་བློ་བཏང་དགོས་ཀྱི་རེད་དེ། ཨ་ནི་ད་སོ་སོ་སོ་ལ་འགན་ཡོད་རེད་ལབ་དུས་སྒང་ལ། ད་ལྟ་བར་དུ་ངེད་ཀྱི་སྤྱི་ཚོགས་དྲ་རྒྱ་དེ་ནང་ལོགས་ལ་ངེད་ཀྱི་གཞུང་འབྲེལ་མེད་པའི་ཚོགས་པ་ཁ་ཤས་ཤིག་ལ་ངས་ཁ་རྡུང་མང་པོ་བཏང་ཡིན། ཁ་ཤས་ཅིག་གཅིག་པོ་མ་རེད། གཞུང་འབྲེལ་མེད་པའི་ཚོགས་པ་གང་ཟག་ལ་ངས་བཀའ་བཀྱོན་བཏང་པ་ཡིན་ར། བཀའ་བཀྱོན་བཏང་བ་ནང་བཞིན་ཡ་ཨེ་འདྲས་མ་རེད་ད། ང་ལ་ཁ་ཡོད་ལབ་ནས་ངས་བཀའ་བཀྱོན་བཏང་བ་གཅིག་པོ་མ་རེད་ད། ང་ལ་ཨའི་ཌི་ཡ་ཡོད། ཨ་ནི་ideas is everything, you know. ཨ་ནི་མི་ཟེར་མཁན་དེ་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ། གཉིད་ལམ་བཏང་བསྡད་ཡོད། གཉིད་ལམ་གྱི་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་གཉིད་ལམ་བཏང་བསྡད་ཀྱི་ཡོད་ས་རེད་འདུག་ལབ་ཀྱི་འདུག་ཨ། དྲང་པོ་བཤད་པ་ཡིན་ན་མི་ལ་གཉིད་ལམ་བཏང་དགོས་དེ་གལ་ཆེན་པོ་རེད། གཉིད་ལམ་མེད་ན་རོ། ཁྱེད་རང་ལ་ཨའི་ཌི་ཡ་རྙེད་ཀྱི་མ་རེད། ཨ་ནི་idea is everything ལབ་ཀྱི་ཡོད་རེད། Idea, with idea you can do anything ལབ་ཀྱི་ཡོད་རེད། ད་ག་ནང་བཞིན་to have that idea, first thing first, you have to have a dream, ར། And to make that dream a reality, ཨ་ནི་ཁྱེད་རང་ལ་ག་རེ་དགོས་རེད་ལབ་ན་ཨའི་ཌི་ཡ་དགོས་རེད། Right? ཨ་ནི་འདི་གི་ཨའི་ཌི་ཡ་འདི་མཉམ་དུ་ཨ་ནི་ཁྱེད་རང་གི་སི་ཊ་རེ་ཊི་ཇི་དགོས་རེད། འཆར་གཞི་དགོས་རེད། ཨ་ནི་མི་ལ་ག་ལབ་དགོས་རེད། ག་ལབ་དགོས་རེད། རྟག་པར་ཞིག་པྲོ་བོག་བྱེད། ཨིན་སའིཊ་བྱེད་བྱས་ནས་ཨ་ནི་ག་ལབ་དགོས་རེད། མི་ལ་སྡུག་རིང་ངན་ཚིག་རྐྱང་རྐྱང་མ་ལབ་པ་བྱས། མི་ལ་ཡག་པོ་སྤྱོད་པ་ཡག་པོ་སྟོན་ཡ་དང་། ཨ་ནི་ཡ་རབས་བྱེད་ཡ་དང་། ཨ་ནི་སོ་སོ་སོ་ལ་ཕན་ཐོགས་ཡ། སོ་སོ་ལ་ཕན་ཐོགས་ཟེར་ན་སྤྱི་པ་ལ་ག་འདྲས་ཕན་ཐོགས་ཀྱི་འདུག་ཨ་ནི་མི་ལ་སྙིང་རྗེ་བྱེད་ཡ་དང་དེ་ཚོ་གང་ག་བཟང་སྤྱོད་དང་གང་ག་ལ་ཕན་ཐོགས་ཀྱི་ཡོད་རེད། རེད་བ། ཨ་ནི་འདི་ཡིན་དུས་སྒང་ལ་ད་ལྟ་བར་དུ་ད་ད་རིང་ཡང་བསྐྱར་ལཱསི་ཅིག་ངས་ལབ་བཞག་པ་རེད་བ། གཞུང་འབྲེལ་མེད་པའི་ཚོགས་པ་ཚོ་མང་ཆེ་བ་མི་འདུག་ཡང་མེད་ན་ཌོ་ནེ་ཤན་སློང་ས་ལ་མཐོང་གི་འདུག་རེད་བ། ཡང་མེད་ན་ག་ལབ་དགོས་རེད། ཅིག་ ག་ལབ་རེད། ལོ་ཊི་རི་ཐོབ་ས་འདྲ་བོ་དང་ཡང་མེད་ན་ཅིག་གཞས་དང་ཞབས་བྲོ་འཁྲབ་ནས་ཨ་ནི་བད་ཁོ་ར་པེ་ཤ་བསྡུས་ས་དང་you know། ཨ་ནི་ཡང་མེད་ན་ག་ལབ་རེད། རྐང་རྩེད་སྤོ་ལོ་རྩེ་ཡ་འདྲ་བོ་དང་ཡང་མེད་ན་ཅིག་ག་ལབ་རེད། སྐད་འབོད་ཡིན་གཅིག་མིན་གཅིག་རྒྱག་ག་འགྲོ་དགོས་ཀྱི་ཡོད་པ་འདྲ་བོ་མི་འདུག་ངས་འདི་ཚོ་སྡུག་ཅག་རེད་ལབ་ཀྱི་མེད་ད། སྡུག་ཅག་རེད་ལབ་ཀྱི་མེད། ད་སྐད་འབོད་རྒྱག་ཡ་དེ་ like you know ང་ཚོ་ངས་ལབ་སོང་བ། ང་ལོ་གཉིས་གསུམ་ནས་སྐད་འབོད་རྒྱག་རྒྱག་ག་ཡིན། ཕན་ཐོགས་སོང་ལབ་ན་ཕན་ཐོགས་མ་སོང་། ལ་རྒྱག་རིང་གི་འདུག་མི་འདུག་ཡིན་ནའི་ཕན་ཐོགས་ཀྱི་མི་འདུག་མི་ཚེ་འཕྲོ་བརླག་འདྲ་བོ་མཐོང་གི་འདུག་མི་འདུག་དྲང་པོ་བཤད། This emotional ལས་ཆགས་ཀྱི་འདུག I'm sorry. This go ལོ། ཨ་ནི་འདི་ཡིན་དུས་སྒང་ལ། ད་རྐང་རྩེད་སྤོ་ལོ་རྩེ་ཡ་དང་ད་འདྲ་མི་འདྲ་འདི་ཚོ་ད་ཡིན་གྱི་རེད། ཨ་ནི་གཞས་དང་ཞབས་བྲོ་འཁྲབ་ཡ་འདི་དང་ཨ་ནི་ག་ལབ་དགོས་རེད། ཅིག་ཀོན་སརཊ་གི་མིང་ལ་ཨ་ནི་པེ་ཤ་བསྡུ་ཡ་འདྲ་བོ་དང་ག་ལབ་དགོས་རེད། སྐད་འབོད་རྒྱག་ཡ་འདི་འདུག་ང་དེ་ཡག་པོ་ཅིག་མཐོང་གི་མི་འདུག་ག་ཅི་ནས་ཡིན་ལབ་པ་ཡིན་ན། ཀོན་སརཊ་ནང་ལོགས་ལ་ཁྱེད་རང་ཚོ་གི་དངོས་གནས་གཞས་བཏང་མཁན་དེ་ཚོ་ལ་ག་ཚོད་ཀྱི་ཕན་གྱི་ཡོད། དྲང་པོ་ཡིན་ད། གཞས་བཏང་མཁན་ག་ཚོད། ད་རིང་གི་ཉིན་མོ་ལ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གཞས་བཏང་མཁན་འདི་རི་དྭགས་ལས་འདྲ་བོ་ཅིག་ག་བ་ཡོད་ལས་ཅག་ཅོ་ཅོ་ཚེ་རིང་རྒྱུད་སྨད་ཅིག་ཡོད་རེད། རེད་བ། ཁོ་རང་མ་གཏོགས་བྱུང་ཡོད་མ་རེད། ད་རིང་གི་ཉིན་མོ་ལ་ཁོ་རང་ཡང་ཞེ་དྲག་ཞེ་དྲག་གོ་གི་མི་འདུག་ཅེས་ལས་ཀ་ད་བྱེད་ཀྱི་ཡོད་ས་རེད། གཞས་ད་བཏང་གི་ཡོད་ས་རེད། དེ་ཡིན་ན་ཡང་དངོས་གནས་བྱས་ན་ཅོ་ཚེ་རྒྱུད་སྨད་འདྲ་བོ་བྱས་ན་ང་ཚོ་བཙན་བྱོལ་གྱི་བཙན་བྱོལ་བོད་པ་བཙན་བྱོལ་ནང་ལ་ཡོད་པའི་བོད་པའི་གི་ག་ལབ་དགོས་རེད། ངོམ་སོ་བྱེད་ས་ཅིག་རེད་ད། གཞས་བཏང་མཁན་ནང་ལ་རེད་བ། གཞས་པ་ནང་ལ། ཨ་ནི་ད་ག་ནང་བཞིན་ཁོ་རང་ཡང་གོ་ཡ་མེད་སྐྱོ་འདྲ་བོ་ཆགས་དུས་སྒང་ལ་སྐྱིད་པོ་མི་འདུག་དངོས་གནས་ང་རང་ཚོའི་མིག་གི་མདུན་ལ་ང་ཚོ་འཚར་ལོངས་ཡར་བྱུང་ཡོང་དུས་སྒང་ལ་ཅོ་ཚེ་རྒྱུད་སྨད་མིའུ་ཟིག་ལ་དགའ་དགའ་མདོག་པོ་བྱེད་ར། ད་རིང་གི་ཉིན་མོ་ལ་ཞེ་དྲག་ཞེ་དྲག་ཨ་འདྲས་སྔོན་མ་གི་ཧའིབ་འདྲ་བོ་དེ་མེད་དུས་སྒང་ལ་ཅིག་སྐྱིད་པོ་མེད་མཁན་འདྲ་བོ་ཞིག་ད་འདུག་དྲང་པོ་བཤད། ཡིན་ནའི་ངས་ཅོ་ཚེ་རྒྱུད་སྨད་ལ་ནི་ཅོ་ཚེ་རྒྱུད་སྨད་གཅིག་པོ་ལབ་ཀྱི་མེད་ད། ཅོ་ཚེ་རྒྱུད་སྨད་གཅིག་བྱུང་བ་རེད། བཊ་འདི་གི་རྗེས་ལ་སུ་བྱུང་ཡོད་རེད་ད་ལྟ་བར་དུ། གཞས་བཏང་མཁན་ནང་ལོགས་ལ་པར་དེ་ག་ས་ཨ་འདྲས་གཏུབ་བཞག་རྒྱུ་འདྲ་བོ། ག་བ་ག་ས་མགོ་སྦྱར་བཞག་རྒྱུ་འདྲ་བོ། མགོ་དེ་ཚོ་གང་ག་མི་གང་ག་ཨ་འདྲས་ཅིག་མེ་ཏོག་སྐྱེ་རྒྱུ་འདྲ་བོ། ཤིང་སྡོང་ཨ་འདྲས་འདྲ་བོ་མི་འདྲ་ཡར་བླངས་བཞག་རྒྱུ་དེ་འདྲས་མཐོང་གི་འདུག་རོ། ཡིན་ནའི་དངོས་གནས་གཞས་བཏང་མཁན་ལ་ནི་ག་ལབ་དགོས་རེད། བོད་གཞས་ལ་དབྱིངས་སླེབས་ཡ་ལས་ཅོ་ཅོ་ཚེ་རྒྱུད་སྨད་ཀྱི་སྐབས་ལ་ཅོ་ཚེ་རྒྱུད་སྨད་ཀྱི་གཞས་བཏང་དུས་སྒང་ལ་ཅོ་ཚེ་རྒྱུད་སྨད་ཀྱི་གཞས་དེ་ཚོ་གོ་ནས་ང་ཚོ་གཞས་འབྲི་སྙིང་བྲོ་གི་ཡོད་འདི། ད་དེ་རིང་ཁ་སང་ང་ཚོ་གི་བོད་གཞས་དེ་ཚོ་བོད་གཞས་བཏང་མཁན་དེ་ཚོ་གི་གཞས་དེ་ཚོ་ཉན་ནས་ག་ཚོད་བོད་གཞས་འབྲི་སྙིང་བྲོ་གི་ཡོད་རེད། དྲི་བ་ཡིན་རོ། བོད་གཞས་འབྲི་སྙིང་བྲོ་གི་ཡོད་རེད་པས་ལབ་དུས་སྒང་ལ་ང་ཚོ་བོད་ཡིག་ལ་དོ་སྣང་བྱེད་ཡ་དང་། བོད་ཡིག་གི་ཐ་སྙད་དེ་ཚོ་ལ་དོ་སྣང་བྱེད་ཡ་དང་། ཚོར་བ་དེ་ཚོ་ཐ་སྙད་དེ་ཚོ་འཚོལ་ག་འགྲོ་ཡ་དང་དེ་ཚོ་རེད་བ། འདི་འདྲས་ཡིན་དུས་སྒང་ལ་འདི་འདྲས་གོ་ཡ་ཚོར་ཡ་མེད། ཨ་ནི་ཅིག་ཀོན་སརཊ་ཡིན་པའི་བཟོ་འདྲ་འདྲ་བོ་ཅིག་འདི་ཀོན་སརཊ་སྒང་དོན་ཚན་གཅིག་པོ་བྱེད་ཡ་གི་སྐད་ཆ་དེ་ཚོ། ད་བཤད་པ་ཡིན་ན་དེ་གཞས་བཏང་མཁན་གྱི་གཅིག་པོ་མ་རེད། ང་རང་ཚོ་གི་ཆབ་སྲིད་ཀྱི་མི་སྣ་ཁ་ཤས་ཀྱིས་ཁོ་རང་ཚོ་ཨེ་འདྲས་འདྲ་བོ་ཅིག་རེད་དོ། ག་པར་ཡིན་ནའི་ཐོན་ཡ་འདྲ་བོ་དང་པར་ནང་ཐེབས་ཡ་འདྲ་བོ་དང་གཞུང་འབྲེལ་མེད་པའི་ཚོགས་པ་ཚོ་TWA འདྲ་བོ་དེ་ཚོ་ཡིན་ནའི་ག་ལབ་དགོས་རེད། པར་ཕུཊ་བོལ་གྱི་ཐང་སྟེང་སླེབས་རྒྱུ་གི་པར་དེ་ཚོ་ཁོ་རང་ཚོ་ལ་རྒྱབ་སྐྱོར་གྱི་པར་དེ་ཚོ་གང་ག་ཁོ་རང་ཚོ་གི་ཝེབ་སའིཊ་ནང་ལ་བརྒྱང་བཞག་ཡ་ཅིག་ཡག་པོ་མཐོང་གི་མི་འདུག honestly། དེ་ཚོགས་པ་གི་ལས་ཀ་ག་རེ་རེད་ལབ་དུས་སྒང་ལ་ཚོགས་པ་གི་ལས་ཀ་ག་བ་ག་ས་ལ་ཨ་ནི་ཕང་ཤན་དེ་བ་ལ་ཨེ་ཊེན་ཌ་བྱེད། ཨ་ནི་པར་རྒྱབ། ཨ་ནི་དེ་བླུགས་ནས་ཨ་ནི་ཞེ་པོ་ཅིག་ལས་ཀ་བྱེད་ཀྱི་ཡོད་པའི་རྣམ་པ་ཅིག་སྟོན་གྱི་འདྲ་བོ་མེད། ཨ་ནི་ཡང་མིན་ན་བེད་ཁོ་ར་པི་ལེ་ཀར་ཌི་འདྲ་བོ་ཅིག་འཁྱེར་ནས་ཨེ་འདྲས་ཕྱིན་བསྡད་སྡོད་ཀྱི་འདྲ་བོ། ཡང་མིན་ན་ཕྱགས་མ་རྐྱང་རྐྱང་འཁྱེར་འགྲོ་ནས་ཕྱགས་མ་ཕྱགས་ཀྱི་ཡོད་འདྲ་བོ། དཔེ་ཚ་བོ་མཐོང་གི་འདུག་དྲང་པོ་བཤད་ན་འདི་ཡག་པོ་རེད། ཁྱེད་རང་ཚོ་གིས་གང་གཟབ་གཟབ་བྱེད་ཀྱི་ཡོད་རེད་ཡ། གང་ཡག་ཡག་བྱེད་ཀྱི་ཡོད་རེད། And this is what happens, you know, when you keep copy paste, copy paste མི་འདུག་ག་ལབ་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྔོན་མ་སྔོན་མ་མི་རྒན་པ་དེ་ཚོ་གི་ཁོ་རང་ཚོ་གི་ཐབས་ཤེས་ཅིག་རེད། དུས་དང་མཉམ་དུ་དེ་འགྲིག་གི་ཡོད་རེད། ད་ད་རིང་གི་ཉིན་མོ་ལ་ད་ག་རང་ང་ཚོ་གི་བྱས་བསྡད་པ་ཡིན་ན་དེ་སྙིང་རྗེ་པོ་རང་མི་འདུག་དེ་འདྲའི་གི་རྐྱེན་གྱིས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ན་གཞོན་དེ་ཚོ་ཡིན་ནའི་དེ་འདྲའི་ཚོགས་པ་ཁག་ནང་ལོགས་ལ་བུད་མེད་ཚོགས་པ་ལབ་ན་སྐྱེ་དམན་བུ་མོ་དེ་ཚོ་འཛུལ་ག་མ་ཡོང་ཡ། གཞོན་ནུ་ཚོགས་པ་ལབ་ན་ཨ་ནི་ཕལ་ཆེར་ཕལ་ཆེར་ད་ལྟ་ཊོ་རོན་ཊོ་གི་གཞོན་ནུ་ཚོགས་པ་ནང་འཛུལ་མཁན་རག་ཡོད་ས་རེད། དེ་ཡིན་ནའི་ཡང་སྐབས་ཅིག་ལ་ཨ་ནི་ག་རེ་སྤྱི་ཟླ་ལྔ་པ་རེད་ལབ་ནས་བསོད་ནམས་ས་ནི་བསོད་ནམས་ལབ་མཁན་དེ་གིས་ཨ་ནི་སྤྱི་ཟླ་ལྔ་པ་རེད་ད་ཊོ་རོན་ཊོ་ནང་ལོགས་ལ་གཞོན་ནུ་གི་མིང་རག་མ་སོང་ལབ་ཀྱི་འདུག་ད་ད་རེས་རག་ཡོད་ས་རེད། ངས་རྩད་གཅོད་ད་བྱས་མེད། ངས་མདང་དགོང་ཁ་སང་མདང་དགོང་ཁ་ཉིན་མོ་འདྲ་བོ་མཐོང་སོང་། ངས་འདི་ལའིབ་འདི་བི་ཌི་ཡོ་དེ་ཤོཊ་འདྲ་བོ་རིལ་འདྲ་བོ་ཞིག་འདུག་ཨ་ནི་སྤྱི་ཟླ་ལྔ་པ་ཟིན་གྱི་ཡོད་རེད། ཨ་ནི་ད་ང་ཚོ་གཞོན་ནུ་གི་ཨ་ནི་ ཚོགས་མི་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཚོགས་མི་ལང་མཁན་མི་འདུག་མིང་རག་གི་མི་འདུག་ག་འདྲས་རེད་ལབ་ནས། དེ་འདྲས་བྱས་པ་ཡིན་ན་ག་པར་ཡོང་གི་རེད་ལབ་ཀྱི་འདུག་ཨ་ནི་ང་ཚོ་སྐད་འབོད་རྒྱབ་ས་ལ་སུ་སླེབས་ཀྱི་རེད། མི་གཅིག་ཡིན་ནའི་སྐད་འབོད་རྒྱབ་ས་ལ་ཐོན་ཐུབ་པ་དགོས་རེད་ལབ་ཀྱི་འདུག This is what happens, you know. ཁྱེད་རང་ཚོ་གི་same old same thing repeat བྱེད་བསྡད་ཀྱི་རེད་བ། ཨ་ནི་ང་རང་ཚོ་ན་གཞོན་དེ་ཚོ་ཉོབ་འགྲོ་གི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་སྤྱི་ཚོགས་ནང་ལོགས་ལ་ལབ་མཁན་གྱི་འདྲ་མ་འདྲ་ཞིག་ལབ་ཡོང་དུས་སྒང་ལ། ད་འདི་བྱས་ན་ཡག་པོ་ཨ་ཡིན་ན། འདི་བྱས་ན་ཡག་པོ་ཨ་ཡིན་ན། ད་ཅི་འདི་གཅིག་བྱས་ན་ཡག་པོ་འདུག་ལབ་ནས་དེ་ལ་མི་ཨོ་འཛོམས་འདུག་ལབ་ན། ད་ཡང་འདི་ནང་ལ་འབུ་གྲོག་མ་ནང་བཞིན་གང་ག་རྒྱུག་འགྲོ་ཡ་ཅག་ད་འདི་ཡག་པོ་ཡིན་ས་རེད་ལབ་ཡ་ཅག་ད་གནོད་སྡོད་ཀྱི་ཡོད་ནའི་ཧ་མ་གོ་ནས། ཨ་འདི་ཡག་པོ་ཡིན་ས་ཡིན་ཤག་ཤག་བརྩིས་ནས་ཨ་ནི་འགྲོ་ཤག་ཅག་ག་ལབ་ན་མི་མང་ས་ལ་སེ་ཕི་ཊི་ཕིལ་བྱེད་ཅག་འདི་ག་རེ་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨིན་སི་ཀུ་རི་ཊིས། སྤྱི་ཚོགས་ནང་གཅིག་པོ་མ་རེད། རང་རང་གཉིས་གཉིས་མི་རེ་རེ་གཉིས་གཉིས་ཀྱི་ནང་ལོགས་ལ་ཨིན་སི་ཀུ་རི་ཊིས་མང་དྲགས། ཨ་ནི་འདི་ཨིན་སི་ཀུ་རི་ཊི་དེ་སྤྱི་ཚོགས་ཀྱི་སྒང་ལ་སྤུངས་ཡོང་དུས་སྒང་ལ་ཨ་ནི་མི་མང་ས་ག་པར་འདུག་དེ་དེ་སེ་ཕི་རེད་ཡིན་ཡིན་ཤག་ཤག་འགྲོ། ཨ་ནི་དེ་དེ་ཡག་པོ་ཡིན་ཤག་ཤག་འགྲོ་ཅིག་འདུག་སེ་འགྲོ་བཞག་དུས་སྒང་ལ་ང་ཚོ་ནོར་གྱི་ཡོད་རེད་ལབ་ནས། ང་ཚོ་དངོས་ཡོད་གནས་ཚུལ་ལ་སོ་སོ་རང་རང་གཉིས་གཉིས་ཀྱིས་དཔྱད་ཞིབ་བྱས་ནས་ཡག་ག་དང་སྡུག་ག་ཧ་གོ་ཤེས་ན། དེ་ལ་མི་མང་པོ་འགྲོ་ནའི་འགྲོ། ང་འགྲོ་ན་ཡག་པོ་མ་རེད་ལབ་ནས་ཧ་གོ་ཤེས་ན། ཨ་ནི་དེ་ཡག་པོ་ཆགས་ཀྱི་རེད་བ། མ་གཏོགས་ང་ཚོ་ད་ལྟ་ལོ་10་འདིའི་ནང་ལོགས་ལ། ངས་སྤྱི་ཚོགས་ནང་ལོགས་ལ་རྒྱང་རིང་པོ་ནས་ལྟ་བསྡད་པ་ཡིན་རོ། ལོ་10་འདིའི་ནང་ལོགས་ལ། ལོ་10་ལབ་ན་རེད། ད་ལོ་15་ལབ་ན་རེད། ར། Since 2008, 9, 10 འདི་འདྲས་བྱས་ནས་རོ། 2008་ནས་བྱས་ནས་འདུག་སེ་ངས་སྤྱི་ཚོགས་ནང་ལ་ཐག་རྒྱང་རིང་པོ་ནས་ངས་བལྟས་པ་ཡིན། ང་ཚོ་སྤྱི་ཚོགས་ནང་ལ་ག་རེ་མཐོང་གི་འདུག་ལབ་ན། ཕྱོགས་གཅིག་ནས་ཕྱོགས་རིས་ཕུང་རིས་ད་ཡོད་ག་རེ། ཕྱོགས་རིས་ཕུང་རིས་ལབ་དུས་སྒང་ལ་ཡིན་ནའི་ཆབ་སྲིད་ཀྱི་ཕྱོགས་རིས་ཕུང་རིས་གཅིག་པོ་ལབ་ཀྱི་མེད། གཞིས་ཆགས་ཁག་གི་སློབ་གྲྭ་ཁག་གི་དེ་འདྲས་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་བོད་མི་རིགས་དེ་ང་རང་ཚོ་གི་སྤྱི་ཚོགས་ནས་མར་རྒྱང་རིང་པོ་ཕུད་ཀྱི་ཡོད་རེད་གཅིག་ཨ་ནི་དེ་འདྲས་བྱེད་དུས་སྒང་ལ་ང་ཚོ་ད་ད་རིང་གི་ཉིན་མོ་ལ་གོ་གི་འདུག་ཨ། སྤྱི་ཚོགས་ནང་ལ་ག་པར་འགྲོ་སོང་ནས་མི་འབོར་གྱི་ཨང་གྲངས་དེ་གལ་ཆེན་པོ་ག་ཚོད་ཡིན་པ། རོ། གལ་ཆེན་པོ་ཡིན་དང་མེད། ཕྱི་རྒྱལ་ཁབ་ནང་ལོགས་ལ། རོ། སྐབས་གཅིག་ལ་ཨ་རི་ལ་ཡོང་ཡ་ལ་བི་ཟ་ཨེ་འདྲ་དཀའ་ལས་ཁག་པོ་ཡོད་རེད་རོ། ཡིན་ནའི་ད་དེ་རིང་ཁ་སང་བི་ཟ་ལས་སླ་པོ་རག་གི་ཡོད་པ་སྐད་ཆ་རེད། བི་ཟ་མང་པོ་ལ་རག་གི་ཡོད་པ་སྐད་ཆ་རེད། ཁ་སང་ནི་ཁ་སང་ཕྱི་ཟླ་དང་པོ་གི་སྔས་དེ་བ་ལ་ནི་མི་མང་པོ་ཅིག་བརྫངས་ཡོད་རྒྱུ་སྐད་ཆ་ཡ་ཡོད་རེད། ད་ག་ནང་བཞིན་གྱི་པེ་རིས་དང་ད་ཧྥ་རན་སི་དང་དེ་བ་ལ་རོ། ཡུ་རོབ་ཁག་དེ་བ་ལ་སྔས་མ་འགྲོ་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་གང་འཚམ་བྱས་ནས་པེ་ཤག་གཡུག་སོང་ན། འགྲོ་ས་རྙེད་ཀྱི་འདུག་ལབ་ནས་ཤོར་ཤོར་བྱས་ནས་འགྲོ་བཞག་མཁན་དེ་ཚོ་དཔེ་ཆགས་ཏོ་ཡོད་རེད། དེ་ཚོ་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། དེ་ང་ཚོ་བསོད་བདེ་ཆེ་དྲགས་ནས་ད་ང་ཚོ་བད་ཀོ་ར་ག་རེ་པེ་ཤག་ཡོད་དྲགས་ནས་གཅིག་པོ་མ་རེད། ད་དེ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ། མི་གི་ཨང་གྲངས་དེ་ཉུང་རུ་ཉུང་རུ་འགྲོ་དུས་སྒང་ལ། ཨ་ནི་སྤྱི་ཚོགས་ནང་ལོགས་ལ་བི་ཟ་དེ་ཚོ་ལས་སླ་རུ་སླ་རུ་འགྲོ་གི་ཡོད་རེད། ཨ་ནི་འདི་ག་རེ་རེད་ལབ་ན། མི་གི་མི་འབོར་མང་པོ་ཡོད་པ་ཡིན་ན་འོས་ཤོག་ལ་ཁྱད་པར་ཤོར་གི་རེད་ལབ་ནས་གཅིག་རེད་བ། ངས་འདི་འཛམ་བུ་གླིང་གི་སྒང་བཤད་ཀྱི་ཡོད་ད། ད་ག་ནང་བཞིན་གྱི་ཁ་སང་ཉེ་ཆར་སྲིད་སྐྱོང་གི་སྐད་ཆ་ཁ་ཤས་ཤིག་ནང་ལ་ངས་གོ་སོང་། ཡིན་ནའི་ངས་འདི་ལབ་ནས་ཡང་ངས་སྲིད་སྐྱོང་ལ་འདི་བྱེད་ཀྱི་མེད་ད། ཡང་ཁྱེད་རང་ཚོ་དེ་ལ་པུ་རུཕ་དགོས་ཡོད་ལབ་མཁན་མང་པོ་འདུག་ཨ། དེ་བྱས་ནས་ངས་ལབ་ཡོད། ད་ཉེ་ཆར་ཧ་གོ་ཡ་ལ། འབྲུག་ནང་ལོགས་ལ་ཨ་ནི་སི་ཊི་ཛན་ཤིབ་སྤྲད་དགོས་རེད་ལབ་ཀྱི་འདུག་ད་འདི་གང་ག་གི་བོད་པ་ཕ་གི་ལ་བསྡད་བཞག་རྒྱུ་དེ་ཚོ་ལོ་གང་ཚ་ག་ལ་གང་འཚམ་ཅིག་ནས་ག་ལ་གང་འཚམ་བར་དུ་ཡོད་རྒྱུ་དེ་ཚོ་གང་ག་ལ་ཨ་ནི་སི་ཊི་ཛན་སྤྲད་དགོས་རེད་ལབ་དུས་སྒང་ལ། ཨ་ནི་ང་ཚོ་བོད་པ་དེ་ཚོ་ཕ་གི་ཡོད་རྒྱུ་དེ་ཚོ་ཨ་ནི་འབྲུག་གི་མི་ཆགས་ཚར་བ། འབྲུག་གི་མི་ཆགས་ཚར་ན་ཨ་ནི་བོད་པའི་སྤྱི་ཚོགས་ནང་འདི་བྱས་ཡོད་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་བོད་པ་དེ་ཚོ་ཉུང་རུ་ཉུང་འགྲོ་གི་ཡོད་རེད། ད་བསམ་བློ་བཏང་དང་། ང་ཚོ་གཞིས་ཆགས་ཁག་ནས་ད་ཨ་ནི་སློབ་གྲྭ་གཅིག་པ་ད་དེ་འདྲའི་རྐྱང་རྐྱང་འཚོལ་ནས་འགྲོ་བ་ཡིན་ན། ང་ཚོ་བོད་པ་གྲྭ་ལ་ཕྲན་བུ་ཡོད་པ་དེ་ཚོ་འདུག་སང་ང་ཚོ་གི་ཕུད་ཚར་སོང་བ། ཨོལ་རེ་ཌི་རྒྱལ་ཁབ་གཞན་པ་གཞན་པ་ལ་འགྲོ་ནས་ག་ས་སི་ཊི་ཛན་ཞུ་བསྡད་མཁན་ཡོད་རེད། ཕ་ཡུལ་ཞུ་བསྡད་མཁན་ཡོད་རེད། འབྲུག་གི་ཞུ་བསྡད་མཁན་ཡོད་རེད། ཨ་ནི་ཕྱི་རྒྱལ་དང་ཡོ་རོབ་ཁག་ལ་ནི་ད་ག་ནང་བཞིན་འགྲོ་གི་ཡོད་རེད་རོ། ཨ་ནི་འདི་འདྲས་ཡིན་ཚར་བ་ཅིག་དུས་ད་འདོད་ཡིན་ནའི་ང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོད་མཁན་བོད་པ་དེ་ཚོ་ལ་ཏོག་ཙམ་ཡིན་ནའི་ཡང་བོད་པ་གི་ག་ལབ་དགོས་རེད། ཆབ་སྲིད་ནང་ལོགས་ལ་ད་འདོད་ཡིན་ནའི་ཡང་འཛུལ་ཞུགས་བྱེད་ཡ་དང་གོ་བ་ལེན་ཡ་དང་སྐད་ཆ་བཤད་ཡ་ཡོད་ས་དང་དེ་འདྲས་ཀྱི་ད་ག་ལབ་དགོས་རེད། ཐོབ་ཐང་འདྲ་བོ་ཅིག་ཡོད་དུས་སྒང་ལ་ང་རང་ཚོ་གི་དེ་ཚོ་ལ་ཟོན་བྱས་ནས་བསམ་བློ་བཏང་ནས། ཕན་ཐོགས་ཐུབ་ན་ཐོགས་པ་རེད། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཞིག་འདུག་ཨ། འོ་དེ་ང་ཚོ་བྱེད་ཐུབ་པ་བྱེད་དགོས་རེད། བྱུང་ན་སོ་སོ་སོ་གི་འགན་ཅིག་འཁྱེར་དགོས་རེད་ར། ད་འགན་དེ་མ་འཁྱེར་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྙོག་པ་རྐྱང་རྐྱང་སྤུངས། དཀྲུག་ཤིང་རྐྱང་རྐྱང་བརྒྱབ། མ་ཉེས་ཁ་གཡོག་རྐྱང་རྐྱང་བྱས་པ་ཡིན་ན་དེ་སུ་ལའང་ཕན་གྱི་མ་རེད་ར། འདི་འདྲ་ཡིན་དུས་སྒང་ལ། ཨ་ནི་ང་རང་ཚོའི་གི་ད་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་གི་ད་ཚོགས་པ་ཁག་ཅིག་གི་མ་རེད། ཁག་མང་ཆེ་གི་ཁོ་རང་ཚོ་ཨེ་འདྲ་རེད་འདུག་བ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་མིང་འདྲ་བོ་ཅིག་ཡོད། ཚོགས་གཙོ་འདྲ་བོ་ཅིག་ཡིན། ཚོགས་གཞོན་འདྲ་བོ་ཅིག་ཡིན། ཚོགས་མི་འདྲ་བོ་ཅིག་ཡིན་ལབ་དུས་སྒང་ལ་ཨ་ནི་གལ་ཆེན་ཅིག་ཡིན་མདོག་མདོག་བྱས་བྱས་གཞན་པ་གི་སྐད་ཆ་ཉན་གྱི་ཁོ་རང་མེད་ལབ་བྱས། ཨ་ནི་དེ་འདྲས་བྱས་ཡོང་དུས་སྒང་ལ་copy paste copy paste བྱེད་དུས་སྒང་ལ་ཁྱོད་རང་གནས་སྐབས་རིང་ང་གཅིག་པུ་ཚོགས་གཙོ་རེད་ལབ་བྱས། ཨ་ནི་ཁྱོད་རང་གི་རྗེས་ལ་ཨ་ནི་ལོ་ཁ་ཤས་རྗེས་ལ་ཨ་ནི་འདི་wrap up བྱས་རེད་ལབ་བྱས། ག་ཅི་ལབ་ན་མི་མི་འདུག་ལབ་བྱས། Nobody is interested ལབ་བྱས། ད་དེ་ཚོགས་པ་དེ་དངོས་གནས་མུ་མཐུད་ནས་བཞག་གི་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་པ་ཡིན་ན་རེད། དངོས་གནས་གཅིག་གིས་སྡུག་སྐད་རྒྱག་གི་འདུག་ན་རེད། དངོས་གནས་གཅིག་གིས་ཕན་ཐོགས་ཡ་ཅིག་བཤད་ཀྱི་འདུག་ལབ་ན་རེད། དངོས་གནས་གཅིག་གིས་ང་ཚོ་སྤྱི་ཚོགས་ལ་ཕན་ཡ་ཅིག་བཤད་ཀྱི་འདུག་ང་ཚོ་སྤྱི་ཚོགས་ལ་ཡོང་འབབ་ཅིག་བཤད་ཀྱི་འདུག་ང་ཚོ་སྤྱི་ཚོགས་ལ་གོ་བ་གོ་ཡ་ཅིག་བཤད་ཀྱི་འདུག་ལབ་པ་ཡིན་ན་ཨ་ནི་དེ་ལག་ལེན་བསྟར་དགོས་ཀྱི་ཡོད་ན་བསྟར་དགོས་ཀྱི་ཡོད་རེད། སུ་དང་སུ་ཡིན་ནའི་རེད་ད། ང་ཚོ་སྤྱི་ཚོགས་ནང་ལ་དེ་འདྲ་རེད་འདུག་ཨ། ད་ལྟ་བར་དུ་ད་leaders ལབ་ནས་ཨ་ནི་དེ་སྤྱི་འཐུས་ལབ་ནས་སྤྱི་འཐུས་དེ་ཚོ་གོ་གི་མེད་འགྲོ། ད་དུང་ཚུར་སྒང་ལ་མི་མང་རེ་རེ་གཉིས་གཉིས་ལ་གཟིམས་ནས་ད་ག་རང་མི་མང་གི་འོས་འཁྱེར་ནས་ཁོ་རང་ཚོ་ལངས་བསྡད་པ་རེད། ཁོ་རང་ཚོ་ད་ག་རང་མར་བབས་ནས་མི་མང་ད་ག་རང་ལ་རྡོ་བུ་གི་དུག་ལོག་བཀྲུ་བ་ནང་བཞིན་བཀྲུས་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཧ་ལས་པའི་གི་ཚབས་ཆེན་པོ་རེད། དངོས་གནས་བྱས་ན་ཁྱེད་རང་ཚོ་མི་མང་གི་སྐུ་ཚབ་ཡིན་དུས་སྒང་ལ་མི་མང་གི་སྐུ་ཚབ་མ་བྱེད་པ་བྱས་མི་མང་ལ་དམག་རྒྱག་ས་ནང་བཞིན། དམག་འཛིང་ས་ནང་བཞིན་བྱས་བཞག་དུས་སྒང་ལ་དེ་ཧ་ལས་པའི་གི་ཐབས་སྐྱོ་བོ་རེད། རེད་བ། ཨ་ནི་ད་ག་ནང་བཞིན་ངེད་ཀྱི་ཡང་ད་སྤྱི་འཐུས་ལབ་པ་རེད་དེ། ཡིན་ན་ཡང་ད་གཞུང་འབྲེལ་མེད་པའི་ཚོགས་པ་ལབ་དུས་སྒང་ལ་ད་སྤྱི་འཐུས་དང་བཀའ་བློན་དང་སུ་དང་སུ་ཡིན་ནའི་སྒོ་སྒང་ལ་བསྡད་མཁན་དེ་ཚོ། ཨ་ནི་ས་གནས་ས་གནས་ཁག་གི་ཡིན་ན་རྒྱ་ག་ལ་རྒྱ་དཔོན་ལབ་ཀྱི་འདུག་རྒྱ་དཔོན་དེ་ཚོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། རྙོག་དྲ་འདུག་ན་རྙོག་དྲ་དེ་མར་འཇམ་ཐུབ་ཡ་གི་གདེང་ཚོད་དང་དཔག་ཚོད་དང་སྤོབས་པ་དང་ཉམས་དང་བཞག་དགོས་ཀྱི་ཡོད་རེད། བློ་ཁོག་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོ་ག་ཚོད་བཤད་ན་ཡོང་གི་མ་རེད། དེ་ལག་པ་ཐོག་བཏང་ན་ཡོང་གི་མ་རེད། དེ་ད་རྙོག་པ་རང་རེད་ལབ་མཁན་དེ་ཚོ་མེད་པས་མི་འུ་ཐུག་རེད་ད། ཐེབས་ཆག་ཞུ་རེད། སྦ་ར་སྒང་གི་སྤྱི་ཚོགས་རེད། སྦ་ར་སྒང་གི་སྤྱི་ཚོགས་དེ་ནང་ལོགས་ལ་ག་བ་ནས་ཡིན་ནའི་སོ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 ་གི་དཔག་ཚོད་ལ་སོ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 ་གི་ག་ལབ་དགོས་རེད། ཨེ་རི་ཡ་ལ་ལབ་དགོས་ར། ས་ཆ་ཁག་ས་གནས་ཁག་དེ་བ་ལ་ད་ཏག་ཏག་བཟོས་ནས་བཞག་དགོས་རེད་བ། ཨ་ནི། བུ་མོ་ཚོགས་པ་ལབ་ན་ཚོགས་པ་མིང་བགྲངས་ནས་རྫོགས་ཡ་མེད་རྒྱུ་ཚོགས་པ་མང་ང་ཞིག་འདུག་སྐྱིད་སྡུག་མང་ང་ཞིག་འདུག་ཡིན་ན་ཡང་། སྤྱི་ཚོགས་ནང་ལོགས་ལ་གཅིག་བཤད་ག་འགྲོ་བ་ཡིན་ན་འདི་མི་འདི་ཁྱོད་རང་ཚོ་ཚོགས་པའི་གི་མ་རེད་པས་ལབ་ན། ང་ཚོ་ཁོ་རང་རེད། ང་ཚོ་ཚོགས་པ་གི་ཡ་བྱེད་གི་མ་རེད་ལབ་འགྲོ། འདི་ཁྱོད་རང་གི་ཚོགས་པ་གི་མིང་འཁྱེར་ནས་རྙོག་དྲ་བཤད་གི་འདུག་ཨ་ལབ་ན། འདི་ང་ཚོ་ཡ་བྱེད་གི་མ་རེད་ལབ་འགྲོ། དེ་འདྲའི་ཧམ་པ་ཆེ་ཐག་ཆོད་པ་རེད། དེ་འདྲའི་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ཅི་ཡང་ཡག་པོ་ཡོང་གི་མ་རེད། དེ་འདྲའི་འདྲ་བོ་གི་མི་དེ་ཚོ་ཡིན་པ་ཡིན་ན་རོ། ད་ཐེངས་གཅིག་མ་རེད། ཐེངས་གཉིས་མ་རེད། འདི་ལོ་བཞི་འདི་ནང་ལོགས་ལ་སྤྱི་ཚོགས་འདིའི་ནང་ལོགས་ལ་སུ་ཏག་ཏག་ཐེབས་མ་སོང་ལ་ད། སྐྱེ་དམན་བུ་མོ་ནས་བྱས་ནས་ཁྱོ་ག་ནས་བྱས་ནས་བླ་མ་གྲྭ་པ་ནས་བྱས་ནས་སྐུ་ཞབས་ནས་བྱས་ནས་ཨ་ནེ་ནས་བྱས་ནས་ད་སྤུ་གུ་ཆུང་ཆུང་བུ་མོ་ནས་བྱས་ནས་བུ་ནས་བྱས་ནས་ཚང་མ་ཏག་ཏག་ཐེབས་སོང་ཨ། ད་ང་ཚོ་སྤྱི་ཚོགས་ཅིག་བཟོ་མཁན་ཅིག་མི་དེ་འདྲའི་དེ་འདྲའི་ཁག་དེ་འདྲའི་ཅིག་ཡོད་རེད་ལབ་པ་ཡིན་ན། དེ་འདྲའི་དེ་འདྲའི་ཁག་དེ་གང་ག་ཏག་ཏག་བཏང་སོང་། ད་ད་འདྲའི་ཏག་ཏག་བཏང་པ་ཡིན་ན། ཨ་ནི་ང་རང་ཚོ་མ་འོངས་པར་སྤུ་གུ་དེ་ཚོ་ང་ཚོ་དཔྲལ་ཀོ་ལ་ཨར་འདུག་ལབ་ཡ་ཡིན་གར་ད། ད་འདི་གང་ག་ལབ་ཡ་མེད་པ་བྱེད་ཀྱི་ཡིན། མཚམས་བཞག་གི་ཡིན་ལབ་པ་ཡིན་ན་ང་ཚོ་མཚམས་འཇོག་བྱེད་དགོས་ཀྱི་རེད་བ། ང་ཚོ་ཁྲིམས་དང་འགལ་བའི་འགྲོ་རྒྱུ་ཡོད་མ་རེད། ང་ཚོ་ག་ལབ་དགོས་རེད། ཡུལ་ཆུ་བཏུང་ནས་ཡུལ་ཁྲིམས་འཁྱེར་ལབ་ཞིག་འདུག་ཨ། འོ་དེ་བྱེད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་གིས་ཨ་ནི་ག་ལབ་དགོས་རེད། གོ་བ་སྤེལ་བའི་གི་སྐད་ཆ་སྒང་ལ་ཨ་ནི་རྙོག་དྲ་ཁ་ཤས་འཁྱེར་ཡོང་གི་འདུག་ཨ། ཁ་ཤས་འགོ་བཙུགས་ཙམ་བྱས། ཨ་ནི་གཞུག་མ་སྐྱེལ་འགྲོ་གི་འདུག་ཨ། དེ་ཚོ་གྲས་དེ་ཡིན་པ་ཡིན་ན་ཁྱེད་རང་ཚོ་གཞུག་སྐྱེལ་གྱི་མེད་ན་མགོ་ཁོ་རང་མ་བཙུགས་རོགས་གྱིས་ལབ་ངས་ཞུ་བ་དང་འབོད་རྒྱག་གི་ཡོད། ག་ལ་ཞུ་བ་རྒྱག་གི་ཡོད་ཁྱེད་རང་ཚོ་ལ། དེ་ནས་ཨོ་ཁེ། ད་དངོས་གནས་འགོ་བཙུགས་ཚར་བ་རྗེས་ལ་གཞུག་སྐྱེལ་གྱི་ཡིན་ན། ཨ་ནི་བཤད་ན་ཡག་པོ་འདུག་ག་ཅི་ན་འདི་གི་ང་ཚོ་དངོས་གནས་སྤྱི་ཚོགས་ལ་གོ་བ་འཕེལ་ས་རེད། གཞན་མིན་ན་འགོ་བཙུགས་ཚར་ནས་གཞུག་མ་སྐྱེལ་ནས་ཨ་ནི་བཞག་བཞག་པ་རེད་བ། དེ་སྤྱི་ཚོགས་ནང་ལ་རྙོག་གླེང་ཆགས་ཡ་དང་གཅིག་གིས་གཅིག་ལ་མ་ཉེས་ཁ་གཡོག་བྱེད་ས་དང་དེ་འདྲའི་རྐྱང་རྐྱང་ཆགས་ཀྱི་འདུག་མ་གཏོགས། སྤྱི་ཚོགས་ནང་ལ་གཙང་མ་ཆེས་ཆགས་ཀྱི་མི་འདུག་དེ་འདྲའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་དེ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ང་ཚོ་གིས་བསམ་བློ་གཏང་དགོས་ཀྱི་རེད་བསམ་གྱི་འདུག་ཨོ་ཁེ། འདི་དང་མཉམ་དུ་ར། ངས་ག་རེ་བཤད་སྙིང་བྲོ་སོང་ལབ་ན། ད་ག་ལབ་དགོས་རེད། ད་ག་ནང་བཞིན་ང་ཚོ་གི་ད་ལྟ་བར་དུ་ད་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་རེད། སྤྱི་ཚོགས་ནང་ད་དོ་སྣང་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་རེད་རོ། ད་དོ་སྣང་བྱེད་མཁན་དེ་ཚོ་གི་ཁ་ཤས་ཀྱི་ཝོག་ཤོབ་དེ་མང་པོ་ཅིག་ཨེ་ཊེན་ཌི་བྱེད་ཀྱི་ཡོད་རེད་རོ། ད་ག་ནང་བཞིན་གྱི་ག་ལབ་དགོས་རེད། ང་ཚོ་ཝི་ཊེག་གི་བརྒྱུད་ནས་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་མ་འོངས་པའི་གི་ལི་ཌར་ལངས་ཀྱི་ཡིན་ལབ་ཡོད་རེད་རོ། ད་ལི་ཌར་ལངས་ཀྱི་ཡིན་ལབ་དུས་སྒང་ལ་སྤུ་གུ་མང་པོ་ཞིག་ མ་གི་རྡ་རམ་ས་ལ་ལ་འགྲོ། ཨ་ནི་ཁོང་ཚོ་ག་ལབ་ཀྱི་རེད། ཝོག་ཤོབ་ཨེ་ཊེན་ཌ་བྱེད་ཀྱི་འདུག་བ། ད་དེ་ཚོ་གང་ག་གནས་སྐབས་རིང་ང་གཅིག་པོ་འདྲ་བོ་ཅིག་མཐོང་གི་འདུག་བ། ཕྱོགས་གཅིག་ནས། ད་ངས་དེ་འདྲས་ལབ་པ་ཡིན་ན་ཡང་། སྤུ་གུ་དེ་ཚོ་ཁོ་རང་ཚོ་བྱེད་ཀྱི་ཡོད་པ་ཡིན་ན་གང་ཞིག་མ་གཏོགས་གཞན་ངས་མཐོང་གི་མི་འདུག་རོ། སོ་དེ་འདྲས་མིན་པ་བྱས་ཝོག་ཤོབ་ཀྱི་ད་བི་ཊེག་གི་བརྒྱུད་ནས་སྤུ་གུ་ག་ཚོད་100་རེད་ག་ཚོད་རེད་ཅིག་མི་གས་ཨ་རི་དང་ཡོ་རོབ་ཁག་ནས་མར་རྡ་རམ་ས་ལ་ལ་ཁྲིད་འགྲོ་གི་འདུག་ལབ་དུས་སྒང་ལ་འགྲོ། ཨ་ནི་དེ་ནས་མར་ཕ་གི་ལ་ཝོག་ཤོབ་ཀྱི་མདུན་ལ་ཨ་ནི་མི་སུ་དང་སུ་སྐད་བཏང་ནས་ཨ་ནི་ཁོ་རང་ཚོ་གི་དཀའ་ལས་བརྒྱབ་ནས་སྐད་ཆ་བཤད་རྒྱུ་དེ་ཚོ་གང་ག་ཉན་ལྟད་མོ་ཆེ་ཐག་ཆོད། ཨམ་ཅོག་དེ་མཉམ་ཐག་ཆོད་ནས་ཨ་ནི་ཉན་ལྟ་ཨ་ནི་ལོག་ཡོང་ཨ་ནི་གཏམ་ཐག་ཆོད་ལབ་མཁན་འདྲ་བོ་བྱས་ནས་དེ་འདྲས་མིན་པ་བྱས། ང་ཚོ་གི་མུ་མཐུད་ནས་དངོས་གནས་ཡུ་ཊུབ་དེ་འདྲས་མང་པོ་འདུག་ཡུ་ཊུབ་པར་དེ་འདྲས་མང་པོ་འདུག་རོ། ང་རང་ཚོའི་གི་གཞོན་སྐྱེས་དེ་ཚོ་དེ་བི་ཊེག་ནང་ལ་འགྲོ་རྒྱུ་དེ་ཚོ་གི་ཁོ་རང་ཚོའི་གི་མུ་མཐུད་ནས་འབད་བརྩོན་བྱས་ནས་ཨ་ནི་བི་ཊེག་ནང་ལོགས་ལ་ག་རེ་ག་རེ་ཤེས་རྒྱུ་དེ་ཚོ་ཁོ་རང་ཚོ་ཕར་ཚུར་རང་སྦྱོང་བྱས་ནས་སྐད་ཆ་བཤད་རེས་འདྲ་བོ་བྱས། ཡང་མིན་ན་ཁོ་རང་ཚོ་གི་བརྒྱུད་ནས་ཡང་བསྐྱར་ཨའི་ཌི་ཡ་གསར་པ་དེ་འདྲ་ཡོད་ན་ཁོ་རང་ཚོ་གི་ཡང་བསྐྱར་དེ་འདྲའི་སྒང་ལ་བཤད་བྱས་པ་ཡིན་ན་དེ་ང་རང་ཚོ་གི་སྤྱི་ཚོགས་ལ་ཕན་གྱི་རེད། དེ་ཕྱོགས་གཅིག་ནས་སར་ཝིས་རང་རེད། རེད་བ། ཨ་ནི། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ག་བ་ག་བ་འགྲོ་ན་རེད། དགེ་བཤེས་ལྷག་རྡོར་ལགས་ཡིན་ན་རེད། དགེ་བཤེས་སུ་དང་སུ་ཡིན་པ་ཡིན་ན་རེད། བླ་མ་སུ་དང་སུ་ཡིན་པ་ཡིན་ན་རེད། བཀའ་ཆོས་གནང་རྐྱང་གནང་རྐྱང་ཕ་གིའི་བཟང་སྤྱོད་བསླབ་རྐྱང་བསླབ་རྐྱང་བྱེད་ཀྱི་འདུག་ར། ཚང་མ་མི་རྒན་པ་ཆུང་ང་ཚང་མ་ཉན་རྐྱང་ཉན་རྐྱང་ཉན་ཐག་ཆོད་ཉན་གྱི་འདུག་ང་ཚོ་ལ། འདི་ག་ས་ཡུ་ཊུབ་འདྲ་བོ་ཅིག་ལ་ཡིན་ན། བིའུ་སི་དང་ཨ་ནི་སབ་སི་ཀ་རའི་བར་རག་ཡ་གཅིག་པོ་མ་རེད་ད། This is nothing, you know. Views དང་སབ་སི་ཀ་རའི་བར་is nothing. དེ་ལས་ལྷག་ག་ག་རེ་ལབ་པ་ཡིན་ན་ད་ང་ཚོ་ཉན་ནི་ཉན་ཚར་བ་རེད། ཕ་གི་མི་གི་དཀའ་ལས་འདི་གོ་རྒྱག་གི་ཡོད་རེད། ཨ་ནི་ཁོང་ཚོ་གི་དཀའ་ལས་རྒྱག་ས་དེ་ལ་ང་ཚོ་ལྟད་མོ་ཆེ་ཐག་ཆོད་ཨམ་ཅོག་དེ་མཉམ་ཐག་ཆོད་ཉན་དེ་ལྟ་དེ་བྱས་ནས་ཨ་ནི་ང་ཚོ་གི་འགྲོ་བཞག་པའི་ག་རེ་ཟ་གཏམ་ཐག་ཆོད་པ་ཡིན་ན། འདི་ང་ཚོ་ཕན་ཐོགས་ཀྱི་ཡོད་མ་རེད། དེ་བཞིན་ང་ཚོ་འདི་ལ་ལག་ལེན་མུ་མཐུད་བསྟར་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི། ད་ཡང་གཅིག་གིས་གཅིག་ལབ་སོང་དེ་འདྲའི་འདྲ་བོ་གཅིག་ལབ་སོང་ལབ་དུས་སྒང་ལ་ཨ་ནི་དེ་ཡིན་ཤག་ཤག་ཡང་མ་བྱེད་པ་བྱས་སོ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 ་ལ་དཔྱད་པ་བྱེད། ངས་སྔོན་མ། Exile Voice ནང་ལོགས་ལ་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། སློབ་སྦྱོང་སྦྱང་ཡ་ལ་མཐའ་ཡོད་མ་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ད་ག་ནང་བཞིན་དེབ་མང་པོ་ཅིག་ལ་བྲིས་འདུག་ད་ག་ནང་བཞིན་མི་སྙན་གྲགས་ཆེ་རིགས་ཆེ་ཚད་དེ་ཚོ་གིས་ལབ་ཀྱི་འདུག་ལབ་ནས་རེད་བ། མི་ཆེ་རིགས་ཆེ་ཚད་དེ་ཚོ་གིས་ལབ་ཀྱི་འདུག་སློབ་སྦྱོང་སྦྱང་ཡ་ལ་མཐའ་ཡོད་མ་རེད་ལབ་དུས་སྒང་ལ་ཨ་ནི་མི་རྒན་པ་དེ་ཚོ་ལ་མཐའ་ཡོད་མ་རེད་བ། ད་བཟང་སྤྱོད་ཡིན་ན་རེད། སློབ་སྦྱོང་ཅིག་ཡིན་ན་རེད་རེད་བ། སྦྱང་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ད་ཤི་རན་གྱི་འདུག་ང་ནི་མི་རྒན་གོག་ཡིན། ང་སྦྱང་ནི་ཆོ་ཡོད་མ་རེད། मैं तो पूरा बुढ़ा हो गया, मैं तो 60 साल से ऐसे है, अभी ང་ལ་བཟོ་ཐབས་ཡོད་མ་རེད་ལབ་ནས་བསྡད་པ་ཡིན་ན་སི་སོ་སོ་སྡུག་གྱོང་རེད། ག་རེ་ལབ་ན་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་མི་རེད་བ། ལས་རྒྱུ་འབྲས་ཁས་ལེན་མཁན་མི་རེད་བ། དེ་ཡིན་དུས་སྒང་ལ་སོ་སོ་ཤི་བ་ཡིན་ནའི་སྐྱེ་བ་རྗེས་མ་ལ་ཡིན་པ་ཡིན་ནའི་བག་ཆགས་ལབ་དེ་དེ་འདྲ་རང་རེད། སྐྱེ་བ་འདི་ལ་ག་རེ་དང་ག་རེ་སྦྱངས་ཡོད་ན་རེད། མིའི་ཨེ་ནར་ཇི་སོལ་ག་འདྲ་དང་ག་འདྲ་ཐུག་ཡོད་ན་རེད། ག་འདྲ་དང་ག་འདྲ་མཉམ་པོ་ཁྱེད་རང་འབྲེལ་བ་བྱས་ཡོད་ན་རེད། འདི་དང་མཉམ་དུ་ལས་རྒྱུ་འབྲས་ཀྱི་བརྒྱུད་ནས་ཁྱེད་རང་སྐྱེ་བ་ཕྱི་མ་ལ་ཐུག་ཡོང་གི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་དེ་ལ་དཔག་པའི་ཁ་ལ་དཔག་པའི་སོ་ལབ་ཡ་ནང་བཞིན། རྐང་པ་ལ་དཔག་པའི་ཇུ་ཏ་ལབ་ཡ་ནང་བཞིན། ཨ་ནི་གི་དེ་འདྲས་ཀྱི་ང་ཚོ་ག་ལབ་དགོས་རེད། ཐབས་ཤེས་ཅིག་ང་ཚོ་བྱེད་ཐུབ་ཀྱི་རེད་བ། ཨ་ནི་ཡག་པོ་བྱས་ན་ཡག་པོ་ཡོང་གི་རེད་ལབ་ཡ་ཅིག་ཡོད་རེད་བ། དེ་གང་ག་ཡོད་དུས་སྒང་ལ་ང་ཚོ་དེ་གང་ག་ད་ཁ་ལག་འདྲ་བོ་ཅིག་བཟོ་གི་ཡོད་པ་ཡིན་ན། མ་ས་ལ་འདྲ་བོ་རེད། ཨིན་གྷི་རི་ཌི་ཡེན་ཊི་དེ་ནས་ལེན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 ་བྱེད་ཀྱི་ཡོད། དེ་འདྲས་བྱས་ནས་ཨ་ནི་ང་ཚོ་གི་སྐྱེ་བ་ཕྱི་མ་ལ་ཐུག་པ་ཡིན་ནའི་ཨ་ནི་ཁ་ལག་ཅིག་བཟོ་བ་ཡིན་ན་ཁ་ལག་དེ་ཡག་པོ་ཡོང་གི་རེད་ལབ་ཀྱི་ཨ། འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོ་གི་དངོས་གནས་ལོ་ཆེན་པོ་ཆགས་སོང་ལབ་ནས་ཨ་ནི་མཚམས་མ་བཞག་པ་བྱས། གཅིག་བྱས་ན་ང་སྔོན་མ་ཨེ་འདྲས་གོ་སོང་ད། ད་རིང་འགྲོ་ནས་ང་འདི་ལས་ལྷག་འདི་ལས་བརྒལ་ཞིག་ངས་འགོ་ཚུགས་སོང་ལབ་ཀྱི་ཨ། ངས་སྔོན་མ་ཨེ་འདྲས་ཞིག་གོ་སོང་རོ། ངས་འདི་དངོས་ཡོད་གནས་ཚུལ་ལ་ག་རེ་རེད་ངས་འགོ་ཚུགས་མ་སོང་། ད་ད་རིང་ད་ང་དཔེ་ཡག་པོ་འགོ་ཚུགས་ལབ་ཀྱི་ཨ། ཨ་ལས། ངས་སྔོན་མ་ཨེ་འདྲས་རེད་བསམ་སོང་ཨ་ལས། དེ་འདྲས་རེད། ཨ་ལས་དེ་འདྲས་རེད་འདུག་ལབ་ཀྱི་ཨ། ངས་ག་རེ་བ་ག་ས། སྔོན་མ་ངས་གི་ག་ས། ངས་ཧ་གོ་རྒྱུ་དེ་ད་ག་རང་རེད། ད་རིང་གི་དེ་དེ་འདྲས་མ་རེད། ད་རིང་གཅིག་ལབ་སོང་འོ་དེ་དེ་འདྲས་མ་རེད། ང་རང་སྔོན་མ་ག་རེ་བསམ་སོང་འོ་དེ་རང་ཏག་ཏག་རེད་ལབ་ཀྱི་ཨ། ཡིན་ནའི་དེ་འདྲའི་གཅིག་པོ་ལབ་ནས་མ་བཞག་པ་བྱས། སོ་སོ་མཉམ་དུ་ག་རེ་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི་སོ་སོ་མཉམ་དུ་ག་ལབ་དགོས་རེད། རང་སྦྱོང་བྱས། སོ་སོ་མཉམ་དུ་ག་ཤ་དཔྱད་ཞིབ་བྱས། སོ་སོ་མཉམ་དུ་སྦྱང་། རེད་བ། ཨ་ནི་ག་རེ་རེད་འདུག་དང་རེད་མི་འདུག་མཚམས་མཚམས་རེད་བ་སོ་སོ་གི་མ་དགའ་བ་ཅིག་ཡིན་ན་ཡང་མི་འདས་ལྟ་ཐུབ་ཡས་ཀྱི་བློ་སྒོ་ཅིག་བྱེད། ང་འཛིང་ཡ་ལ་ང་ཞེད་ཀྱི་མི་འདུག་ད་ཀྱེ་ང་ཞེད་ཀྱི་མི་འདུག་ཁྱོད་ལ་ཞེད་ཀྱི་མི་འདུག་ལབ་མ་ལབ་བྱས། སོ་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 ལ་ལྟ་ཡ་ལ་ཞེད་ཀྱི་འདུག་དང་མི་འདུག་བས་ལབ་བྱས། You know? Ask yourself. ང་ང་རང་ལ་ཞེད་ཀྱི་འདུག་དང་མི་འདུག་བས་ལབ་བྱས། འོ་འདི་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲའི་བྱས་ནས་ཨ་ནི་རང་སྦྱོང་ཅིག་སྦྱང་དགོས་ཡ་དེ་གནད་འགག་ཆེན་པོ་མཐོང་གི་འདུག་ང་རང་གི་བསམ་ཚུལ་ནས་ར། ཨ་ནི་དེ་འདྲའི་ཅིག་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་ལོ་ཆུང་བ་དེ་ཚོ་ད་ཡིན་ད་ཡིན་ར། གཞི་ནས་མི་ཚེ་སྐྱེལ་རྒྱུ་ར། ད་ག་ནང་བཞིན་གྱི་ཨ་ནི་ང་ཚོས་ཀྱི་ད་སྤྱི་ཚོགས་ནང་ལོགས་ལ་ད་མི་རྒན་པ་དེ་ཚོ་གི་ད་རྒན་པ་དེ་ཚོ་ལ་འདི་གང་ལ་ད་སྲིད་སྐྱོང་དང་དགེ་བཤེས་ལགས་དང་ཨ་ནི་རིན་པོ་ཆེ་དང་བླ་མ་དང་ཁོ་རང་ཚོ་གང་ག་གི་ད་བཟང་སྤྱོད་དང་གསུང་ཆོས་དང་ཡག་རི་ཡག་རྩེ་གནང་བསྡད་དུས་གང་ལ་ཨ་ནི་ཧ་ལམ་མ་སོང་ན་ཚང་མ་སང་ཉིན་གནངས་ཉིན་ཡོད་ག་ལོག་རེད། ལོ་10་གི་རྗེས་ལ་ཚང་མ་སྲིད་སྐྱོང་ལངས་ཀྱི་ཡིན་པའི་བཟོ་འདྲ་ཅིག་མི་འདས་ཚང་མ་སྤྱི་འཐུས་ལངས་ཀྱི་ཡིན་པའི་བཟོ་འདྲ་ཅིག་ཚང་མ་ཚོགས་གཙོ་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་ད་དེ་སྤྱི་ཚོགས་འདི་ནང་ལ་སྲིད་སྐྱོང་དང་སྤྱི་འཐུས་དང་ཨ་ནི་ཚོགས་གཙོ་ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་གི་ཚོགས་གཙོ་རྐྱང་རྐྱང་གི་ཨ་ནི་ང་ཚོ་རྩ་དོན་དུ་སྒྲུབ་ཀྱི་ཡོད་པ་ཡིན་ན་ད་འགྲིག་འདུག་ཨ། ང་ཚོ་ཚང་མ་ཡ་མེད་བཏང་ནས་སོ་སོ་སོ་ལྟོ་གོས་བཟོ་ནས་འགྲོ་ན་འགྲིག་གི་འདུག་ཨ། ཡིན་ནའི་ཡང་རབ་དང་རིམ་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ལ་གོ་བ་སྤེལ་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་མི་ད་རིང་སྐྱེ་བའི་སྤུ་གུ་ལས་འགན་ཡོད་རེད་ད་ལབ་དུས་སྒང་ལ་ཨ་ནི་ད་རིང་སྐྱེ་བའི་སྤུ་གུ་ལས་འགན་ཡོད་ན་ཨ་ནི་ང་ཚོ་ཚང་མ་ལ་ཡོད་དེ་ཡོད་ལབ་བྱས། འདི་ཡིན་དུས་སྒང་ལ་ང་ཚོ་ཚང་མས་ཀྱི་བཟོ་དགོས་དུས་སྒང་ལ་ཨ་ནི་སྤྱི་ཚོགས་ཟེར་མཁན་དེ་ཡིན་གཅིག་མིན་གཅིག་ང་ཚོ་ཚང་མ་སྲིད་སྐྱོང་ཆགས་དགོས་ཡ་ཡོད་མ་རེད། ང་ཚོ་ཚང་མ་སྤྱི་འཐུས་ཀྱི་ཆགས་དགོས་ཡ་ཡོད་མ་རེད། ང་ཚོ་ཚང་མ་ཅིག་ཞེ་པོ་ཅིག་མི་ནི་སི་ཊར་དང་བཀའ་བློན་དང་ཅིག་ཚོགས་གཙོ་དང་འདི་ཆགས་དགོས་ཡ་ཡོད་མ་རེད། We can be just ourselves and still contribute to our community མི་འདས། And this is how ལབ་དུས་སྒང་ལ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ད་རིང་ཁ་སང་ཨོ་ངས་ལ་ཉེ་གཅིག་འདི་གྲོས་ཨ་ནི་ག་བ་ག་ས་ལ་སྤུ་གུ་དེ་ཚོ་གི་ཁ་ཤས་ཀྱི་དྲི་བ་དྲིས་ལན་བྱེད་ཀྱི་འདུག་ཨ། ཨ་ནི་དྲི་བ་དྲིས་ལན་བྱེད་དུས་སྒང་ལ་དྲི་བ་དྲིས་ལན་ཚོ་དཔེ་ཡག་པོ་འདུག་ཨ་ནི་འདི་ནང་ལོགས་ནས་ལན་ག་རེ་རག་གི་འདུག་ནས་གོ་བ་འདུག་དྲི་བ་ཁ་ཤས་ནས་གོ་བ་འདུག་ཡིན་ནའི་ཡང་འདི་འདྲའི་མཐོང་རོགས་ཨ། ད་ལ་ཡ་ད་ལབ་དགོས་རོགས་ང་ཚོ་གི चांद पे निशाना लगाओ फिर कहीं ना कहीं सितारों तो मिल ही जाएगा ལབ་བྱས། རྒྱ་གར་སྐད་ལ་མ་སོང་ན། ཡག་ཤོས་འདི་ལ་འདིར་ལབ་བྱས། ཏིས་མེད་ནས་ཡག་ཤོས་མེད་ནས་རྩེ་གྲ་རྩེ་གྲ་དེ་མེད་ནས་ཏིས། འབྲིང་འབྲིང་ཅིག་ད་རག་གི་རེད་ལབ་བྱས། ཨ་ནི་ད་འདི་ད་ཡག་པོ་ད་རེད་དེ་ཡིན་ན་ཡང་ཡིན་གཅིག་མིན་གཅིག་ཚང་མ་གཅིག་པ་ཆགས་དགོས་མ་རེད། ཚང་མ་ཀམ་པ་ནི་གི་ཨ་ནི་ཕྱི་ནས་ཆབ་ཞུ་ནས་མ་སྟོན་གི་འདུག་བ། དེ་འདྲ་བོ་ཆགས་དགོས་ཡ་ཡོད་མ་རེད། ང་ཚོ་ཚང་མ་like you know རྐང་བཙུགས་ནས་སྐྱེ་བ་ཁོ་རང་ང་ཚོ་ཚང་མ་གདོང་འདྲ་བོ་ཡོད་མ་རེད། ང་ཚོ་ཚང་མས་ཀྱི་བསམ་བློ་གཏོང་སྟངས་འདྲ་བོ་ཡོད་མ་རེད། གཟུགས་པོ་གི་དབྱིབས་འདྲ་བོ་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་ཚོ་ཚང་མར་སོ་སོ་སོ་གི་ནུས་པ་ཡོད་རེད། སོ་སོ་སོ་ལ་ཡག་པོ་ཅིག་ཡོད་ག་རེད། འདི་ཡག་པོ་དེ་ང་ཚོ་སྡུག་ག་འདི་ལ་མ་ལྟ་བ་བྱས་ཡག་ག་འདི་ལ་ང་ཚོ་པོ་ལིཤ་བཏང་ཡག་ག་འདི་ལ་ཡག་པོ་བཟོ་ཡ་ཡོད་རེད། ར། ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་ཚོགས་པ་ཨེ་འདྲ་མང་པོ་ཅིག་ཡོད་རེད། བུ་མོའི་ཚོགས་པ་ཡོད་རེད། གཞོན་ནུ་ཚོགས་པ་ཡོད་རེད། SFT SFT ཡོད་རེད། ད་ག་ནང་བཞིན་ད་མང་པོ་ཅིག་ཡོད་རེད། ད་ངས་ཧ་གོ་གི་མེད། ང་རང་ཧ་གོ་ཡ་དེ་ད་ག་རང་ཡིན་ར། ད་མང་པོ་ཅིག་ཡོད་རེད་དེ། དེ་ཚོ་ཚང་མ་གི་སོ་སོ་སོ་གི་མཚམས་མཚམས་མི་འདས། ཁྱོད་རང་ཚོ་ཚོགས་པ་ནང་ལོགས་ལ་མི་འདས། ཚོགས་མི་དང་ཚོགས་གཙོ་དང་ཚོགས་གཞོན་དང་གང་ག་བསྡོམས། ཁ་མཐུན་བྱས། དང་པོ་སོ་སོ་སོ་གི་གཞུང་འབྲེལ་མེད་པའི་ཚོགས་པ་ཅིག་ཡོད་པ་ཡིན་ན་ཚོགས་པ་ད་ག་རང་གཅིག་གི་ད་དཔེར་ན་ཆ་བཞག་ན་བུད་མེད་ཚོགས་པ་ཡིན་ན་བུད་མེད་ཚོགས་པ་ཁོ་རང་ཚོ་ནང་ལོགས་ལ་ཌི་སའིཌ་བྱེད། ཁྱོད་རང་ཚོ་ག་རེ་བྱེད་གས། ད་ག་ནང་བཞིན་གཞོན་ནུ་ཚོགས་པ་གིས་ཌི་སའིཌ་བྱེད། ང་ཚོ་རྟག་པར་རེ་ཞིག་སྐད་འབོད་རྒྱག་གར་འགྲོ། རྟག་པར་རེ་ཞིག་ཞལ་འདེབས་སློང་། རྟག་པར་རེ་ཞིག་པི་ལེ་ཀཱར་ཌི་འཁྱེར་ནས་བསྡད། རྟག་པར་རེ་ཞིག་ཕྱགས་མ་དེ་འདྲ་ཟིན་ནས་ཨ་ནི་ཕྱགས་མ་རྒྱག་གར་འགྲོ་ཡ་བྱ། དེ་འདྲས་མ་བྱེད་པ་བྱས་ཕྱགས་མ་རྒྱག་ཡ་ད་རོ། ཁྱེད་རང་ཚོ་དངོས་གནས་བྱས་ན་you are born to be leaders རོ། So if you are born to be leaders, you can just tell the people མི་འདས་མི་མང་ལ་རེད། མི་མང་ཁྱེད་རང་ཚོ་ནང་ལོགས་ནས་ང་ཚོ་ལ་གཞིས་ཆགས་འདི་ནང་ལོགས་ལ་ང་ཚོ་ལ་ཕོ་གསར་ལྔ་དགོས་ཀྱི་འདུག་ཨ་ནི་ཕོ་གསར་གཉིས་ཀྱིས་དེ་ནས་དེ་ནས་དེ་བྱེད་རོགས་གྱིས། ཕོ་གསར་གསུམ་གྱིས་ཕ་ནས་ཕ་ནས་བྱེད་རོགས་གྱིས་ལབ་ན་ཚར་ཚར་རེད། དེ་ཕོ་གསར་གསུམ་གྱི་བར་ལ་ད་དུང་མི་ག་ཚོད་རོགས་པ་དགོས་ཀྱི་འདུག་དེ་ཁོ་རང་ཚོ་གི་རྒྱབ་དཔོན་དང་རྒྱབ་འདི་ཚོ་ལ་སྐད་ཆ་བཤད་ནས་ཁོ་རང་ཚོ་གི་ཨ་ནི་མི་རོགས་པ་བཏོན་ནས་ཨ་ནི་བྱེད་ཀྱི་རེད་བ། ག་ལབ་ན་after all ཁོ་རང་ཚོ་བསྡད་ས་ས་གནས་རེད་བ། གཞིས་ཆགས་རེད་བ། འོ་དེ་འདྲ་ཡིན་དུས་ག་ལ་ང་ཚོ་དེ་འོག་བཞིན་ལས་ཀ་བྱེད་ཐུབ་ན་ཨ་ནི་ཡག་པོ་འདུག་ཧ་ལམ་མ་སོང་ན་ཚོགས་པ་ནང་འཛུལ་རེད་ལབ་ར་མི་གང་ག་གདོང་པ་འཁུམ་ཡ་བྱ། ཚོགས་པ་ནང་ལས་ཀ་ཡ་ལས་དགོས་འདུག་སོ་སོ་གི་ཞལ་འདེབས་སྤྲད་དགོས་ཀྱི་འདུག་ལབ་ཡ་བྱ། ཚོགས་པ་དེ་གནས་ཡ་ལ་ཞལ་འདེབས་སྤྲད་དགོས་ཀྱི་འདུག་མཚམས་མཚམས། ཚོགས་པ་ཟེར་མཁན་དེ་ཞལ་འདེབས་སློང་ག་མ་འགྲོ་བ་བྱས་མི་གི་ཞལ་འདེབས་ཚུར་སྤྲད་ཡ་ཡོད་རྒྱུ་ཅིག་ལས་ཀ་བྱས་ཡོད་ན་ དེ་དཔེ་ངོམ་སོ་བྱེད་ཀྱི་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། རྟག་པར་རེ་ཞིག་སྤྲང་པོ་ནང་བཞིན་སློང་ཡ། ཨ་ནི་ང་རང་ཚོ་སྤུ་གུ་དེ་ཚོ་ཡིན་ན་ག་བ་ཡིན་ནའི་ཊེ་བུལ་བཙུགས། ད་ཊེ་བུལ་བཙུགས་པ་མ་ཟད་དེ་རིང་ཁ་སང་དཔེ་ལས་སླ་པོ་དྲ་རྒྱ་མར་ཨོན་བྱས། ཨ་ནི་དྲ་རྒྱ་འགྲོ་གི་ཡོད་ལབ་ནས་དྲ་རྒྱ་ནས་ལའིབ་འགྲོ་ནས་ཨ་ནི་དཔེ་ཐད་གཏོང་སྒང་ནས་ཧམ་པ་ཆེ་བྱས་ནས་ཨ་ནི་དཔེ་ཁོ་རང་སློང་རྒྱག་གི་འདུག་ཨ། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པའི་སྤུ་གུ་གང་ག་སྤྲང་པོ་བཟོས་ཤག་དྲང་པོ་བཤད་པ་ཡིན་ན་ཧ་ལས་པ་ཐབས་སྐྱོ་བོ་རང་། ད་འདི་གང་ག་ག་བ་ནས་སླེབས་པ་རེད་ལབ་ན་དྲང་པོ་བཤད་ན་གཞུང་འབྲེལ་མེད་པའི་ཚོགས་པ་གི་བརྒྱུད་ནས་སླེབས་པ་རེད་ད། ཐ་ན་གཞུང་འབྲེལ་མེད་པའི་ཚོགས་པ་ཡིས་སྔོན་མ་ག་ལ་ཌོ་ནེ་ཤན་སློང་གི་ཡོད་རེད་བ། གཅིག་སློང་གཉིས་སློང་གསུམ་སློང་བཞི་སློང་ཨ་ནི་དེ་ནས་མ་ད་ཚང་མ་གི་མཐོང་ར། ད་དེ་རིང་ཁ་སང་དངོས་གནས་བྱས་ན་མི་གཅིག་ལ་ན་གི་འདུག་རེད། ཚ་གི་འདུག་རེད། མི་གཅིག་ལ་སྐྱོན་བྱུང་འདུག་མི་གཅིག་ཉམ་ཆུང་འདུག་གཅིག་བྱུང་མི་འདུག་ལབ་ན། དེ་ས་གནས་འདི་ནང་ལོགས་ལ་བུད་མེད་ཚོགས་པ་ཡོད་རེད། གཞོན་ནུ་ཚོགས་པ་ཡོད་རེད། ག་རེ་དང་ག་རེ་ཡོད་མ་རེད་པས། སྐྱིད་སྡུག་ག་འདྲའི་འདྲ་བོ་ཡོད་མ་རེད་པས། དེ་མི་དེ་བུ་ཡ་རེད་ཤག་གཞོན་གཞོན་རེད་ཤག་དབུས་གཙང་ཡིན་ན་དབུས་གཙང་། ཨ་མདོ་ཡིན་ན་ཨ་མདོ། མདོ་མདོ་ཡིན་ན་མདོ་མདོ་ལབ་ནས་དེ་འདྲས་ལབ་ནས། ཨ་ནི་ཡང་མིན་ན་དེ་མོན་གྷོ་ཡིན་ན་མོན་གྷོ་ལབ་ནས་དེ་འདྲས་ཀྱི་བརྒྱུད་ནས་རོགས་པ་ད་ག་རང་ལ་བསྡད་བསྡད་མཁན་གྱི་མི་མང་རྩ་ནས་རང་རྒྱབ་སྐྱོར་རག་གི་རེད་བ། རོགས་པ་རག་གི་རེད་བ། དེ་འདྲས་བྱས་པ་ཡིན་ན་ག་རེ་ཡོང་གི་རེད་ལབ་ན། དེ་མི་དེ་འདྲ་བོ་ཅིག་གནས་ས་ཅིག་ཡིན་པ་ཡིན་ན་ཁོ་རང་ཡིན་ནའི་དེ་ས་གནས་འདི་ནང་ལ་གནས་དགོས་དུས་སྒང་ལ། ས་གནས་འདི་གི་གདོང་མི་དེ་ཚོ་གི་གདོང་བསྲུང་དགོས་དུས་སྒང་ལ། ཨ་ནི་གཅིག་གིས་གཅིག་ལ་ད་གནས་ཆགས་བསྡད་ཀྱི་ཡོད་རེད་བ། ཌི་པེན་ཌེན་ཊི་རེད་བ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་འདི་ཡག་རུ་འགྲོ་གི་རེད། ཡིན་ནོ། ག་ལབ་ན་སྤྱི་ཚོགས་ད་ག་རང་ནང་བསྡད་དགོས་དུས་སྒང་ལ་ཡག་རུ་འགྲོ་གི་རེད། ད་སྤྱི་ཚོགས་འདི་ནང་ལོགས་ལ་ད་དཔེར་ན་ཆ་བཞག་ན་ང་ཚོ་ནིའུ་ཡོག་འདྲ་བོ་ཡིན་ན། ནིའུ་ཡོག་ལ་དེ་མི་གཅིག་ན་འདུག་དེ་མི་གཅིག་སྐྱོ་བོ་འདུག་ལབ་ན་དེ་ལ་ཡ་བྱེད་མཁན་ཅི་ཡང་མེད་པ་ཡིན་ན། ཨ་ནི་དེ་ཚོ་མཁྲེགས་པོ་ཚ་རུ་ཚ་རུ་འགྲོ་དུས་སྒང་ལ། དེ་ཚོ་གི་སྤྱོད་པ་བཙོང་ཡོང་དུས་སྒང་ལ། ཨ་ནི་དེ་ནས་བཙོང་ཕ་ནས་བཙོང་ཕ་ནས་བཙོང་། ང་ཚོ་ཡིན། ང་ཚོ་ཚོགས་པ་འདི་འདྲ་ལག་པ་འཐམ་གི་མ་རེད། ང་ཚོ་ཡ་བྱེད་གི་མ་རེད། དེ་འདྲ་ཨ་ནི་ང་ཡ་བྱེད་གི་མ་རེད། ང་ཚོ་ཡ་ཚོགས་པ་བྱེད་གི་མ་རེད། ང་ཚོ་ཡ་ཚོགས་པ་བྱེད་གི་མ་རེད། ཨ་ནི་ཕར་ཕྱོགས་ཚང་མ་ཚང་མས་བྱེད་གི་མ་རེད་ལབ་དུས་སྒང་ལ། ཨ་ནི་སྤྱི་ཚོགས་འདི་བཙོག་པ་འདུག་ཆགས་འོང་གི་རེད། དེ་བྱས་ནས་དངོས་གནས་བྱས་པ་ཡིན་ན་རོ། གཞུང་འབྲེལ་མེད་པའི་ཚོགས་པ་ག་རེ་དང་ག་རེ་ཡིན་ན་རེད། སྐྱིད་སྡུག་ཡིན་ན་རེད། ག་འདྲས་སོ་སོ་གི་ག་ལབ་དགོས་རེད། ཆོལ་ཁ་ག་རེ་ནས་ག་རེ། ད་མདོ་སྟོད་མདོ་སྨད་དབུས་གཙང་ག་བ་ནས་ཡིན་པ་ཡིན་ན། དེ་གི་བརྒྱུད་ནས་གཅིག་གིས་གཅིག་ལ་བདག་པོ་སྐྱོན་རོགས་བྱེད། རོགས་པ་བྱེད་བྱས་པ་ཡིན་ན། མང་ཉུང་ཅིག་རེད། ཆེ་ཆུང་ཅིག་རེད། རོགས་པ་བྱེད་བྱས་པ་ཡིན་ན། ངོ་སོ་འཁྱེར་ཡ་ཅིག་ཡོད་ར། ཡིན་ནོ། ཨ་ནི་འདི་འདྲས་མེད་དུས་སྒང་ལ་ཨ་ནི་སྤྱི་ཚོགས་འདི་འདྲས་བཙོག་པ་ཆགས་འགྲོ་གི་འདུག་སོ་ང་དེ་ཌི་སི་ཊེག་ཆགས། སོ་རི། ཨ་ནི་འདི་འདྲས་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་གི་ད་ག་ལབ་དགོས་རེད། ད་ངས་ལབ་ཡ་དེ་འདི་རེད། གཞུང་འབྲེལ་མེད་པའི་ཚོགས་པ་གི་ཨ་ནི་ཚོགས་གཙོ་དང་ཚོགས་གཞོན་དང་ཁོ་རང་ཚོ་གི་ཌི་སའིཌ་བྱས། ད་ནི་ཨའི་ཌི་ཡ་གསར་པ་གསར་པ་མར་སྤུངས། དེ་སྤུངས་ཚར་དུས་སྒང་ལ་ཡང་ཨེ་འདྲས་མེད་པ་བྱས། བུ་མོ་ཚོགས་པ་གིས་བྱེད་ཀྱི་འདུག་གཞོན་ནུ་ཚོགས་པ་གིས་བྱེད་ཀྱི་འདུག་ད་ཡང་SFT གིས་བྱེད་ཀྱི་འདུག་གཅིག་པ་གཅིག་རྐྱང་གང་ག་གིས་ཀོ་པི་པེ་སི་མ་བྱེད་པ་བྱས། ཨའི་ཌི་ཡ་གསར་པ་རེད་ད། ཡིན་ན་ཡང་ཚང་མ་གིས་ཀོ་པི་པེ་སི་མ་བྱེད་པ་བྱས། དེ་གཞུང་འབྲེལ་མེད་པའི་ཚོགས་པ་གང་ག་ཡར་བསྡོམས། ཁྱེད་རང་ཚོ་མི་ཊིང་ཅིག་ཚོགས། འདི་ནང་ལོགས་ནས་ཡང་ག་ལབ་དགོས་རེད། ཨོ་ཨའི་ཌི་ཡ་འདི་འདྲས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 ་འདུག་ཁྱེད་རང་ཚོ་འདི་བྱེད་ཀྱི་ཡིན་ན་ང་ཚོ་འདི་བྱེད་ཀྱི་ཡིན། ཁྱེད་རང་འདི་བྱེད་ལབ་ནས་ཨ་ནི་ཁོ་ཚོ་འོས་ཤོག་བླུགས་ནི་ཡིན་ན་རེད། སུ་གིས་བདམས་ན་རེད། ག་འདྲས་ཡིན་ན་རེད། However you like མི་འདྲ་ཨེ་འདྲས་བྱས་ནས་ཨའི་ཌི་ཡ་འདི་བགོ་བཤའ་བརྒྱབ། དེ་རང་སྒང་ལ་འགྲོ་བ་ཡིན་ན། ཨ་ནི་འཚང་ཁ་ཡ་མེད་པ། ཨ་ནི་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་ཕྲག་དོག་ཡ་བྱེད་དགོས་ཀྱི་མ་རེད། རོགས་པ་བྱེད་ཐུབ་ན་ད་ཡག་ཤོས་ར། བྱེད་མ་ཐུབ་ན་འཚང་ཁ་རྒྱག་ཡ་དང་རྐང་པ་ལ་ཟིན་ནས་མར་འཐེན་ཡ་དང་བརྡབ་ཡ་དང་ཨ་ནི་བད་ཁོ་ར་མ་ཉེས་ཁ་གཡོག་བྱེད་ཡ་གི་རིགས་དེ་རྩ་བ་ཉིད་ནས་མ་བྱེད་རོགས་བྱེད་ར། འོ་དེ་འདྲས་ཅིག་ངས་ལབ་སྙིང་བྲོ། ཨོ་ཁེ། ཨ་ནི་འདི་མཉམ་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨེག་ཊི་བི་ཊིས་ལབ་པ་ཡིན་ན་ད་ཁ་ཤས་ཀྱིས་རྐང་རྩེད་སྤོ་ལོ་ཕོ་གསར་དང་ད་དེ་རིང་ཁ་སང་ཨ་པ་ཀབ་ཡིན་ན་བཅས་ཡོད་རེད་ཟེར་ར། ཡག་པོ་རེད་རོ། ལུས་རྩལ་གྱི་དོན་དག་ལ་དཔེ་ཡག་པོ་རེད། ཡིན་ནའི་ཨ་པ་ཀབ་ཀྱིས་ཨ་པ་ཀབ་བྱེད་དགོས་རེད། ཁོ་འདི་མེད་འདི་མ། ད་རྐང་རྩེད་སྤོ་ལོ་རྩེད་ཤེས་མཁན་ཅིག་གིས་ད་རྩེད་ཀྱི་རོ། གཞན་པ་གང་ག་ལྟད་མོ་ལྟ་བསྡད་རོ། རོ། ད་ལྟད་མོ་ལྟ་དུས་ལྟ་བ་རོ། ལྟད་མོ་མ་ལྟ་དུས་སྒང་ལ་འོ་ལབ་ཡ་ཅོ། དེ་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་ལ་ལོག་བྱེད་ཡ་ག་རེ་ག་རེ་འདུག་ད་ཡང་ཕྱི་རྒྱལ་ཡོ་རོབ་ཁག་ལ་འགྲོ་མཁན་ནི་ཤོར་ཤོར་རེད། ཨ་ནི་འགྲོ་བ་ཡིན་ནའི་ཨེ་འདྲས་མེད་པ་བྱས། ཕྱི་རྒྱལ་ཡོ་རོབ་སླེབས་དུས་ཡོ་རོབ་ཁག་ལ་སླེབས་དུས་སྒང་ལ་བད་ཁོ་ར་ག་ལབ་དགོས་རེད། ཁྲོན་པའི་ནང་གི་སྦལ་པ་ཨ་ནི་ཁྲོན་པ་ནས་མར་ཕྱི་ལོགས་ལ་ཐོན་ནས་ཧང་སང་སང་མེད་པ་བྱས། ང་ག་རེ་བྱེད་དགོས་ག་རེ་བྱེད་དགོས། ང་ག་རེ་བྱེད་དགོས་ཡིན་ན་བསམ་ཡས་དེ་འདྲས་མེད་པ་བྱས། དེ་ཚོ་ལ་ཨ་ནི་བད་ཁོ་ར་ག་ལབ་དགོས་རེད། ཕ་གིར་སླེབས་ན་ལས་ཀ་འདི་བྱེད་ན་བྱེད་ཆོག་ཆོག་འདྲ་བོ། འདི་བྱེད་ན་བྱེད་ཆོག་ཆོག་འདྲ་བོ། ཡ། འོང་དེ་འདྲས་ཀྱི་ཐབས་ཤེས་ཅིག་ཨ་ནི་ཕྱི་ལོགས་འགྲོ་ན་འགྲོ་བ་རེད། མ་འགྲོ་ན་གཞིས་ཆགས་ཁག་ལ་བསྡད་པ་ཡིན་ན་ཡང་། གཞིས་ཆགས་ནང་ལོགས་རང་ལ་ག་རེ་ག་རེ་བྱེད་ཡ་འདུག་དེ་འདྲས་ཀྱི་ཨེག་ཊི་བི་ཊིས་དེ་འདྲས་ང་ཚོ་གིས་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ འདི་བུད་མེད་ཚོགས་པ་གི་ངོས་ནས་ཡིན་ན་ཡིན། གཞོན་ནུ་ཚོགས་པ་གི་ངོས་ནས་ཡིན་ན་ཡིན། SFT ཡིན་ན་ཡིན། ད་ག་རེ་གཞུང་འབྲེལ་མེད་པའི་ཚོགས་པ་ག་རེ་ག་རེ་ཡིན་པ་ཡིན་ན་ཡིན། མདང་དགོང་ད་རིང་དེ་བ་ལ་ངས་ག་བ་ལ་གོ་སོང་ད། ཕལ་ཆེར་སྲིད་སྐྱོང་གི་ཡིན་ས་ཡོད། སྲིད་སྐྱོང་གི་གསུང་སྒྱུར་གྱི་ནང་ལོགས་ལ་ག་རེ་གསུང་གི་འདུག་ལབ་ན། ད་ཁྱེད་རང་ཚོ་ས་གནས་ཁག་དེ་བ་ལ་ཡིན་ནའི་ཧོ་ཊེལ་འདྲ་བོ་ཅིག་ཡིན་ནའི་ཧོ་ཊེལ་འདྲ་བོ་ཅིག་བཙུགས་དགོས་ཀྱི་རེད་བ། མི་མང་པོ་སླེབས་ཀྱི་རེད་བ། ཨོ་རིན་པོ་ཆེ་དང་མཉམ་དུ། ད་ཨོ་རི་ས་གི་རིན་པོ་ཆེ་དང་མཉམ་དུ། ཨ་ནི་རིན་པོ་ཆེ་གིས་གསུང་གི་འདུག་ཨ་ནི་གཞིས་ཆགས་ཁག་ལ་མི་སླེབས་སོང་ན་མི་ཉི་མ་གསུམ་བསྡད་ལ་ཁྱེད་རང་ཚོ་ག་རེ་བྱེད་ཐུབ་ཀྱི་ཡོད་ལབ་རོ། That's very ག་ལབ་དགོས་རེད། ག་ལབ་དགོས་རེད་ད། ཧ་ལས་པའི་གི་དྲི་བ་ཡག་པོ་རེད་བ། ག་རེ་བྱེད་ཐུབ་ཀྱི་ཡོད་ལབ་དེ། ད་ཁྱེད་རང་གི་ས་གནས་ལ་གེ་སི་ཅིག་སླེབས་པ་རེད། གེ་སི་དེ་ཉི་མ་གསུམ་མེད་བདུན་ཕྲག་གཅིག་བསྡད་ཐུབ་ཡ་གི་ཁྱེད་རང་ག་རེ་བྱེད་ཐུབ་ས་རེད། དེ་ཧ་ལས་པ་དྲི་བ་ཡག་པོ་རེད་བ། དེ་ངས་ད་རིང་ལབ་མ་དགོས་པ་བྱས། ཨ་ནི་ཁྱེད་རང་ཚོ་སོ་སོ་གི་ད་དེ་ཨོ་རི་ས་གཞིས་ཆགས་གཅིག་པོ་མིན་པ་བྱས། ཁྱེད་རང་ཚོ་ས་གནས་ས་གནས་ས་གནས་དེ་བ་གཞིས་ཆགས་ལ་དེ་རིང་ཁ་སང་གཞིས་ཆགས་དེ་བ་ལ་དགོན་པ་དཔེ་ཆེན་པོ་རྫིག་པོ་ཡིན་མདོག་ཁ་པོ་ཡག་པོ་དེ་འདྲ་ཡོད་རེད་བ། ཡོད་ཚར་དུས་སྒང་ལ་དབྱིན་ཇི་ཊུ་རི་སི་ཊི། དབྱིན་ཇི་ས། རྒྱ་གར་ཊུ་རི་སི་ཊི་མང་པོ་སླེབས་ཀྱི་ཡོད་རེད་བ། སླེབས་དུས་སྒང་ལ་ཁོ་རང་ཚོ་གི་གཞིས་ཆགས་སྟོང་པ་ནང་ལོགས་ལ་ཨ་ནི་དགོན་པ་རྫིག་པོ་རྫིག་པོ་མཐོང་། ཨ་ནི་རྩྭ་སྙིང་རྗེ་པོ་སྙིང་རྗེ་པོ། ས་བཀྲ་ཡིན་མདོག་ཁ་པོ། ཨ་ནི་ག་བ་ཡིན་ནའི་མོ་ཊ་རྐྱང་རྐྱང་ཨེ་འདྲ་གཅིག་པོ་མིན་པ་བྱས། འདི་དང་མཉམ་དུ་མཉམ་དུ་ཁྱེད་རང་ཚོ་གིས་ཁོང་ཚོ་ལ་སར་བིས་སྤྲད་ནས་རེད་བ། སར་བིས་སྤྲད་ནས་འདི་གི་བརྒྱུད་ནས་བྱས་པ་ཡིན་ནའི་ཨ་ལས་ཁོང་ཚོ་དཀའ་ལས་རྒྱག་གི་འདུག་ཨ་ལབ་ཡ་ཅིག་ཡོང་གི་རེད་བ། རེད་བ། ཨ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། ག་ལབ་དགོས་རེད། དེ་ལ་སོ་སོ་གི་གཞིས་ཆགས་ཀྱི་མི་ཅིག་མེད་པ་ཡིན་ནའི་ཕྱི་ལོགས་ཀྱི་མི་ནི་ཡར་འགྲོ་མར་འགྲོ་ཡར་འགྲོ་མར་འགྲོ། In and out, in and out བྱེད་དུས་སྒང་ལ་འདི་ལ་ག་རེ་ཡོང་གི་རེད་ལབ་ན། གཞིས་ཆགས་ནང་ལོགས་ལ་ཡོང་འབབ་དཔེ་སླེབས་ཀྱི་རེད། རེད་བ། ཨ་ནི་དེ་རིང་ཁ་སང་སུ་ཊར་ཚོང་ཡ་ལ་ནི་ཞེ་དྲག་འདི་མི་འདུག་ལབ་ཀྱི་འདུག་བ། སོ་ཁྱོད་རང་ཚོ་གི་སོ་སོ་གཞིས་ཆགས་ནང་ལོགས་ལ་སི་ཛན་བཟོ་ཐུབ་ཀྱི་རེད་བ། ཡིན་ནོ། ད་རྒྱ་གར་ནང་ལོགས་ལ་ནི་རྒྱ་གར་དཔེ་ཆེན་པོ་རེད། རྒྱ་གར་ནང་ལོགས་ལ་ག་བ་འགྲོ་ན་རྒྱ་གར་རྒྱ་གར་རེད། ག་རེ་ཟ། འཆམ་འཆམ་ག་ཚོད་བྱེད་ན་རེད་མ་བྱེད་ན་རེད། བོད་པའི་གི་གཞིས་ཆགས་གཅིག་ནང་ལ་འགྲོ་དགོས་ལབ་ཡ་ཅིག་གཞིས་ཆགས་གང་ག་ཡང་ཀོ་པི་པེ་སི་མ་བཟོ་རོགས་བྱེད་ལབ་ཡ་ཅིག་ཡང་གཞིས་ཆགས་དེ་ཚོ་ཡང་སོ་སོ་སོ་གི་སི་པེ་ཤ་ལི་ཊི་ཅིག་སྟོན་ཡ་ཡོད་པ་ཡིན་ན། དེ་དེར་གཞིས་ཆགས་འདི་དང་འདི་འདྲ་ཡོད་རེད་ད། གཞིས་ཆགས་ཕ་གི་དེ་འདི་འདྲ་ཡོད་རེད། ཨ་ནི་མ་ཡོང་བྱས། ང་སྦེལ་ཀོབ་འགྲོ་ཡི་ཡིན། མོན་གྷོ་འགྲོ་ཡི་ཡིན། ཨ་ནི་དེ་ནས་མར་གཅིག་ལ་འགྲོ་ཡི་ཡིན། དེ་ཚོ་གང་ག་གཅིག་པ་གཅིག་རྐྱང་འདུག་ལབ་དེ་འདྲ་མེད་པ་བྱས། དེ་ལོག་ཙི་ལོག་ཙི་ལོག་ཙི་གཅིག་ཡོད་པ་ཡིན་ན་དེ་ཡག་པོ་འདུག་བ། འོ་དེ་འདྲའི་འདྲ་བོ་གི་ཨེག་ཊི་བི་ཊིས་མང་པོ་ཅིག་བཟོ་དགོས་ཀྱི་འདུག་ཨ་ནི་ཕ་གིར་བསྡད་བསྡད་མཁན་གཞོན་སྐྱེས་དེ་ཚོ་ཡིན་ནའི་ཉོབ་ཀྱི་མ་རེད་བ། ས་ཆ་གཅིག་ལ་རང་བསྡད་ཀྱི་མ་རེད་བ། ངས་མདང་དགོང་ཁ་སང་ཁྱེད་རང་ཚོ་ལ་ངེད་ཀྱི་ཕེ་སི་བུག་ནང་ལོགས་ལ་ཡུ་ཊུབ་ག་ས་བི་ཌི་ཡོ་ཅིག་ངེད་ཀྱིས་ཤེར་བྱས་པ་ཡིན། དེ་ག་རེ་རེད་འདུག་ལབ་ན། ད་རྒྱ་མི་གི་ཕོ་གསར་དེ་ཚོ་མང་ཆེ་ཝེ་ཊི་ནམ་མིས་དང་ཧྥི་ལི་པི་ནོ་ཆང་ས་རྒྱག་གི་འདུག་ལབ་ཀྱི་འདུག་ཨ། སྐར་མ་གཅིག་སྒུག་ལོ་མི་མང་། ངས་ཀོ་ཧྥི་ཏིས་འཐུང་། ཨ་ནི་རྒྱ་མི་ཕོ་གསར་དེ་ཚོ་ཝེ་ཊི་ནམ་མིས་དང་ཧྥི་ལི་པི་ནོ་རྒྱག་གི་འདུག་ས། ཆང་ས་རྒྱག་གི་འདུག་ས། འདི་རྒྱག་དགོས་རྒྱུ་མཚན་ག་རེ་ལབ་ན། རྒྱ་མི་ཁོ་རང་ཚོ་གི་ལུགས་སྲོལ་ཨེ་འདྲ་འདུག་ཨ། བུ་མོ་ལ་ཆང་ས་རྒྱག་པ་ཡིན་ན་བུ་མོ་གི་ཕ་མ་ལ་པེ་ཤ་སྤྲད་དགོས་འདུག་ཨ། ང་ཚོ་རྒྱ་གར་ལ་དཱ་ཧེཇ་ལབ་ཀྱི་ཡོད་ཨ། ཌའོ་རི། དེ་ག་རང་གཅིག་པ་གཅིག་རྐྱང་ཁོང་ཚོ་རྒྱ་མི་ཁོང་ཚོ་ལ་འདུག་ཨ། ཁོ་རང་ཚོ་གི་སྐྱེ་དམན་བུ་མོ་གི་བུ་གི་བུ་མོ་ལ་སྤྲད་དགོས་འདུག་ཨ། ག་ཅི་ལབ་ན་བུ་མོ་ལ་ལབ་ན་བུ་མོ་བུ་མོ་ལ་མ་རེད་ད། བུ་མོ་གི་ཕ་མ་ལ་ག་ལབ་ན་ད་ལྟ་བར་དུ་གསོ་སྐྱོང་འཚར་ལོངས་བྱས་ནས་སྤྲད་ཀྱོག་ལ་ཐུགས་རྗེ་ཆེ་ལབ་ནས་སྤྲད་དགོས་ཀྱི་འདུག་ཨ། འདི་བྱས་ནས་ཨ་ནི་ཆང་ས་ཁ་ཤས་ཅིག་གོང་ཆེན་པོ་ཆགས་ཀྱི་འདུག་ལབ་ཡ་འགྲོ། ཁོང་ཚོ་གི་ཐུགས་ཁུར་དེ་ཚོ་གང་ག་བྱེད་ཐུབ་ཀྱི་མི་འདུག་ལབ་ཡ་འགྲོ། ཨ་ནི་ཕྱོགས་གཅིག་ནས་ག་ལབ་དགོས་རེད། བུ་མོ་རྒྱ་ནག་ནང་ལོགས་ལ་བུ་མོ་ཁོ་རང་ཚོ་ཡིན་པ་ཡིན་ནའི་ཨ་ནི་སློབ་སྦྱོང་ཡག་པོ་བྱས། ཁོ་རང་ཚོ་ད་གང་ག་སོ་སོ་སོ་གི་དཀའ་ལས་བརྒྱབ་ནས་སོ་སོ་སོ་པེ་ཤ་བཟོ་ཐུབ་དུས་སྒང་ལ་བུ་ལ་བརྙས་རྒྱག་དགོས་མེད་དུས་སྒང་ལ། ཨ་ནི་ཁོ་རང་ཚོ་ཡིན་ནའི་ང་སྤུ་གུ་སྐྱེ་ཨེ་འདྲ་བྱེད་ཀྱི་མེད་ལབ་ཀྱི་ཨོལ་རེ་ཌི་སྔོན་མ་ནས་རྒྱ་མི་གི་one child policy བཟོས་ཡོད་རེད། དེ་ལས་བཀག་དེ་ལས་དེ་གི་རྗེས་ནས་ད་ལས་རྒྱུ་འབྲས་འདྲ་བོ་ཅིག་ཡིན་ས་རེད་བ། ཕྱོགས་གཅིག་ནས་བལྟས་པ་ཡིན་ན། ད་ད་རིང་གི་ཉིན་མོ་ལ་རྒྱ་ནག་ནང་ལོགས་ལ་མི་འབོར་འདི་ག་ཙམ་ཡོད་མ་རེད། དེ་ནང་ནས་ད་འདོད་ཡིན་ནའི་བུ་དང་བུ་མོ་དེ་ཚོ་ཆང་ས་རྒྱག་ཡ་ལ་དཀའ་ལས་ཁག་པོ། བུ་མོ་དེ་ཚོ་ཆང་ས་རྒྱབ་འདོད་བྱེད་ཀྱི་ཡོད་མ་རེད། བུ་དེ་ཚོ་ཡང་རྒྱབ་འདོད་བྱེད་ཀྱི་ཡོད་མ་རེད། ཁ་ཤས་ཅིག་རྒྱབ་འདོད་བྱེད་ཀྱི་ཡིན་ལབ་པ་ཡིན་ན། ཨ་ནི་བུ་དེ་ཚོ་གིས་བུ་མོ་དེ་ཚོ་ཉོ་མ་ཐུབ་ནས་དཀའ་ལས་ཨེ་འདྲ་ཆགས་ཀྱི་འདུག་བ། དེའི་རྐྱེན་གྱིས་ཨ་ནི་ཁོ་རང་ཚོ་གི་ཧྥི་ལི་པི་ནོ་བུ་མོ་དེ་ཚོ་ཡིན་ན་ཨ་ནི་ཉོ་དགོས་མི་འདུག་ལབ་ཡ་ཅིག་ཁ་ཤས་ཀྱིས་ལབ་ན་ཉོ་དགོས་རེད། ག་ལ་ར་ཁོ་ཚོ་གི་ནང་མི་གང་ག་ཉོ་དགོས་ཁེལ་གྱི་རེད་ལབ་ཡ་ཅིག་ད་གང་ཅི་གང་ལྟར་མིན་ད་ཁྱེད་རང་ཚོ་འོ་དེ་བི་ཌི་ཡོ་ཡིན་གཅིག་མིན་གཅིག་ལྟ། དེའི་ནང་ནས་ང་ཚོ་སློབ་གསོ་རག་གི་རེད་ཁ་ཤས་ཅིག་ད་དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། དེ་ནང་ལོགས་ལ་ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ང་ཚོ་ཧྥི་ལི་པིན་ལ་བསྡད་དེ་ཉིད་ཀྱི་ས་ཆ་དེ་རང་མཐོང་ཉོབ་ཀྱི་འདུག་དེ་བཞིན་ས་ཆ་གསར་པ་ལ་འགྲོ་གི་ཡིན་ལབ། ད་ས་ཆ་གསར་པ་ལ་འགྲོ་ས་དེ་སྒང་ལ་ཨ་ནི་ཕ་གི་ལ་བསྡད་ཐུབ་ཀྱི་རེད་པས་ལབ་ཀྱི་ཡོད། སོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་གནས་སྐབས་རིང་སོ་སོ་ས་ཆ་ལ་བསྡད་པ་ཡིན་ནའི་ བསྡད་པ་རེད། ས་གནས་ལ་བསྡད་པ་ཡིན་ནའི་བསྡད་པ་རེད། བསྡད་ནས་ཡང་གཅིག་ལ་འགྲོ་གི་ཡིན་ལབ་པ་ཡིན་ནའི་ཡིན་གཅིག་མིན་གཅིག་མི་ལ་བརྙས་རྒྱག་མི་དགོས་པ་བྱས། སོ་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 བུ་ཡིན་ན་ཡིན། བུ་མོ་ཡིན་ན་ཡིན། སོ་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 ལངས་ནས་འགྲོ་ཐུབ་ཡས་ཀྱི་ལས་ཀ་བྱེད་ཐུབ་ཡས་ཀྱི་དེ་འདྲས་ཀྱི་ཨེག་ཊི་བི་ཊིས་ཅིག་ང་ཚོ་གི་ས་གནས་ས་གནས་ཁག་ལ་སོ་སོ་གཞིས་ཆགས་ཁག་ལ་ཆུང་ས་ནས་མི་འདྲ་དེ་འདྲས་ཀྱི་ང་ཚོ་གི་ནུས་པ་ཅིག་སྟོན་ཐུབ་པ་ཡིན་ན། དེ་ང་ཚོ་ག་ལབ་དགོས་རེད། གནས་སྐབས་རིང་ལ་གཅིག་པོ་མ་རེད། ཁྱབ་ཆེན་པོ་ལ་ཕན་ཐོགས་རེད། མི་དེ་ང་ཚོ་འགྲམ་ལ་ཡོད་ན་ཡོད། མེད་ན་མེད། ག་པར་འགྲོ་ན་འགྲོ། ཁོ་རང་འགྲིག་ཐག་ཆོད་ཡོད་ད་ལབ་ཀྱི་ཨ། ད་སྔོན་མ་ང་ཚོ་ང་ཆུང་ཆུང་སྒང་ལ་ཡོད་དུས་སྒང་ང་ཚོ་བཤད་སྲོལ་ཡོད་རེད་ཡ། པེ་ཤག་གིས་ཕན་ཐོགས་ཀྱི་མ་རེད། སློབ་སྦྱོང་ཟེར་ན་པེ་ཤག་ཟེར་ན་འཕྲོག་ཡ་ཡོད་རེད། སློབ་སྦྱོང་ཟེར་ན་འཕྲོག་ཡ་ཡོད་མ་རེད་ལབ་ཀྱི་ར། ད་དེ་དེ་རིང་ཁ་སང་ཡིན་གཅིག་མིན་གཅིག་སློབ་སྦྱོང་ལབ་དུས་སྒང་ལ་དེབ་གཅིག་པོ་མ་རེད་བ། དེབ་ཀློག་ན་དེ་ཡག་ཤོས་རེད། མ་ཀློག་ནའི་ཨེཊ་ལིསཊ་ང་ཚོ་གི་དེ་ཚོ་གང་ག་ཨེག་ཊི་བི་ཊིས་ལས་ཀ་དེ་རིང་ཁ་སང་འཛམ་བུ་གླིང་ལ་གོ་བསྡད་ཡ་གི་དེ་འདྲའི་གི་བརྒྱུད་ནས་ང་ཚོ་གི་བསླབ་ཐུབ་སྦྱང་ཐུབ་བྱས་པ་ཡིན་ན་ག་རེ་དེ་ག་རེ་ཡིན་ནའི། ཁ་ལག་བཟོ་ཡ་ནི་བྱས་ནས། མེ་ཏོག་བཏབ་ཡ་ནི་བྱས་ནས། གཙང་རབ་བྱེད་ཡ་ནི་བྱས་ནས། ཨ་ནི་ཧོ་ཊེལ་ནང་ལ་གེ་སི་མགྲོན་པོ་སླེབས་སོང་ན་མགྲོན་པོ་ལ་ཁ་ཡ་བྱེད་ཡ་ནི་བྱས་ནས། ཨ་ནི་ཨི་ཤུས་ག་འདྲས་དང་ག་འདྲས་པྲོ་བླེམ་ག་འདྲས་འདྲ་བོ་ཅིག་སླེབས་ནའི་འདི་ལ་སོ་ལུ་ཤན་སྟོན་ཐུབ་ཡ་དང་། ཨ་ནི་རྙོག་དྲ་ག་འདྲས་འདྲ་བོ་ཅིག་ནའི་འདི་ལ་གདོང་ལེན་བྱེད་ཐུབ་ཡ་དང་། ཨ་ནི་ད་ག་ནང་བཞིན་ག་ལབ་དགོས་རེད། ཧོ་ཊེལ་གྱི་ད་འགྲོ་སྟངས་ཅིག་ཡོད་རེད་བ། ང་ཚོ་གི་ཧའུ་སི་ཀི་པིང་འདྲ་བོ་ཅིག་ཡིན་པ་ཡིན་ན་རེད། འདི་ཚོ་ཚང་མ་སྒང་ལ་ཨེ་ནི་ཐིང་ལའིཀ་ཚོང་ཁང་ཆུང་ཆུང་ཅིག་ནས་ཟིན་ཐུབ་ཡ་འདྲ་བོ་དང་། ཨ་ནི་ག་ལབ་དགོས་རེད། ཨེ་འདྲ་ཡོང་གི་འདུག་ད་ཚོང་ཁང་ཚོང་པ་དེ་ཚོ་དང་། ཨ་ནི་ག་ལབ་དགོས་རེད། ཀ་སི་ཊ་མར་སར་བིས་སྤྲད་མཁན་དེ་ཚོ་ལམ་སང་མི་གི་དཀའ་ངལ་དེ་ལམ་སང་འགོ་ཚུགས་ཀྱི་འདུག་དཀའ་ངལ་དེ་འགོ་ཚུགས་ནས་འདི་ལ་དཔག་པའི་གི་སྨན་འདྲ་བོ་ཅིག་ཡིན་ན་སྤྲད་ཐུབ་ཀྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཨ་ནི་དེ་འདྲའི་ང་ཚོ་ལ་ང་ཚོ་གི་བྱེད་ཐུབ་ན་ཡག་པོ་འདུག་ང་ཚོ་ལ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་རིང་གི་གནས་སྟངས་ལ་ང་ཚོ་ག་ལབ་དགོས་རེད། དྲ་རྒྱ་ནང་ལོགས་ལ་མི་གང་ག་རྙོག་དྲ་རྐྱང་རྐྱང་བཤད་རྒྱུ་རྐྱང་རྐྱང་མཐོང་རོགས་ཨ། དེ་འདྲའི་གང་ག་མཐོང་ཡོང་དུས་སྒང་ལ་འོ་དེ་འདྲའི་འདྲ་བོ་ཅིག་ང་ཚོར་གྱི་འདུག་འདི་བྱས་ནས་ཨ་ནི་དེ་འདྲའི་ང་ཚོ་གི་ཨེག་ཊི་བི་ཊིས་མང་པོ་ཅིག་སྟོན་ཐུབ་པ་ཡིན་ན། ང་རང་ཚོ་མི་དེ་ཚོ་དྲ་རྒྱ་ནས་ཏིས་ཐག་རིང་བསྡད་ཀྱི་རེད་བ། ལྟ་དགོས་ཡ་དགོས་ཡ་དེ་གཅིག་པོ་ལྟ་གི་རེད་བ། ག་ལབ་ན་ཨེག་ཊི་བི་ཊིས་ལ་མང་བ་དོ་སྣང་སྤྲད་ཀྱི་རེད་བ། ངས་འོ་དེ་འདྲ་ཅིག་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ང་ཚོ་གི་ལས་ཀ་ཟེར་མཁན་དེ་ལས་ཀ་དེ་ཆེ་ཆུང་ལ་མ་ལྟ་བ་བྱས། པ་ལམ་བར་ཡིན་ནའི་པ་ལམ་བར་བྱེད་ཐུབ་ཡ། གློག་བཟོ་ཡ། ཁ་སང་སྔོན་མ་དེ་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་སོང་། གློག་བཟོ་ཡ་འདྲ་བོ་དང་། པ་ལམ་བིང་བྱེད་ཡ་འདྲ་བོ་དང་། ལས་ཀ་ག་རེ་ཡིན་ནའི་ཚེམ་པོ་རྒྱག་ཡ་འདྲ་བོ་དང་། ག་རེ་ཡིན་ནའི་ང་ཚོ་གི་དེ་འདྲའི་གི་སྒང་ལ་ང་ཚོ་གི་ག་ལབ་དགོས་རེད། སོ་སོ་གི་དོ་སྣང་བྱས། སོ་སོ་གི་བྱེད་ཀྱི་བྱེད་ཀྱི་ལ། ཨ་ནི་མི་གཞན་པ་ལ་སྟོན་ན་རེད། ཡང་མེད་ན་ཡུ་ཊུབ་བཟོས་ནས་ཡུ་ཊུབ་ནས་བཤད་ན་རེད། ཡང་མེད་ན་ག་རེ་ཡིན་ན་ཨེ་འདྲ་ཅིག་ང་ཚོ་གི་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་ལ་དཔེ་ཕན་པོ་ཡོང་ས་རེད། ང་ཚོ་སྤྱི་ཚོགས་འདི་ནང་ལ་མི་འདས། མ་གཏོགས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་རྙོག་དྲ་རྐྱང་རྐྱང་བཤད། སྡུག་རིང་ངན་ཚིག་རྐྱང་རྐྱང་བཤད། ཨ་ནི་གཞན་པ་ལ་ཡང་བློ་ཁོག་སྐྱེ། ཨ་ནི་གང་བྱུང་མང་བྱུང་ཅིག་བཤད་ཡོང་དུས་སྒང་དེ་ཡག་པོ་ཅི་ཡང་མི་འདུག་ཨ་ནི་མ་རྩ་ནས་ད་ངས་ཀྱི་སྤྱི་ཚོགས་འདི་ནང་ལོགས་ལ་ད་ངས་ཀྱི་ད་རྙོག་དྲ་འདྲ་བོ་ཅིག་རོ་བཤད་ཡོད་མང་པོ་ཅིག་རོ། བཤད་དགོས་ཡ་གི་རྒྱུ་མཚན་ཡོད་ང་ལ་རོ། ད་དང་པོ་ནི་རང་ངས་ཀྱི་འཆར་གཞི་འདི་རེད་པས་ལབ་ན། ངས་དང་པོ་ནི་འཆར་གཞི་འདི་རྩ་བ་ཉིད་ནས་མ་རེད། ཁྱེད་རང་ཚོར་ངས་རབ་དང་རིམ་པ་ཐེངས་མང་པོ་ལབ་ཚར་ཡིན། ངས་ཀྱི་གཏམ་རྩེ་དང་གཏོར་མ་དང་ལུང་རྟོགས་ཁོང་ཚོ་གསུམ་ལ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ཅིག་རེད་ལབ་པ་ཡིན་ན། So that ང་ཐོན་མི་དགོས་ན་བསམ་ནས། ད་ཁོང་ཚོ་གིས་བདག་པོ་མ་རྒྱག་ན་མ་རྒྱག་པ་རེད། ངའི་སྐད་ཆ་འདི་ལ་བདག་པོ་མ་རྒྱག་ན་མ་རྒྱག་པ་རེད། ཡིན་ན་ཡང་ངའི་སྐད་ཆ་འདི་ལ་ཁོ་རང་ཚོ་གིས་ཆབ་སྲིད་ནག་པོ་འཁྲབ་ནས་ཨ་ནི་རྩེད་མོ་རྩེས་སོང་བ། ད་འདི་དེ་ག་རེ་ཆགས་ལབ་པ་ཡིན་ན། ང་འདྲ་བོ་ཅིག་ཡིན་ན་སྤྱི་ཚོགས་འདི་ནང་ལོགས་ལ་ཨ་ནི་བད་ཁོ་རྙོག་དྲ་བཤད་མཁན་འདྲ་བོ་ཅིག་མཐོང་མཁན་འདྲ་བོ་ཅིག་མཐོང་སོང་། ཨ་ནི་དེ་འདྲ་དེ་འདྲ་མ་རེད་ད། ང་རང་གི་ཨོ་རི་ཇི་ནལ་སྐད་ཆ་འདི་ལ་ང་གནས་དགོས་ཀྱི་ཡོད་རེད་བ། Which is ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་is བུ་མོ་བཙན་གཡེམ་བྱེད་མཁན་རེད་ལབ་ནས། ཨ་ནི་དེ་སྒང་ལ་ང་གནས་པ་རེད། ཨ་ནི་གནས་ཡོང་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་ཁ་ཤས་ཅིག་གིས་ཆབ་སྲིད་ཆབ་སྲིད་ཆབ་སྲིད་ལབ་ནས་ཆབ་སྲིད་དྲུད་ཡོང་དུས་སྒང་ལ། ཨ་ནི་ཆབ་སྲིད་ཁྱོད་ཚོས་ཤེས་ཀྱི་མི་འདུག་ཆབ་སྲིད་ངས་ཁྱོད་རང་ཚོ་ལ་ལབ་དགོས་ལབ་ནས། ཨ་ནི་ངས་ཆབ་སྲིད་ང་ནས་བཤད་པ་རེད། ཨ་ནི་ཆབ་སྲིད་བཤད་ཀྱི་བཤད་ཀྱི་བཤད་ཀྱི་ལ་མི་གའི་བ་ཨ་ནི་ཆག་རྡུང་ཉག་རྡུང་གི་ང་ལ་བརྙས་བཙག་ཡོང་། ག་བ་ག་ས་ནས་ཨ་ནི་འདྲ་མ་འདྲ་གི་བརྙས་བཙག་ཡོང་དུས་སྒང་ལ་ཨ་ནི་ངས་རེ་རེ་གཉིས་གཉིས་ལ་པགས་པ་བཤུས་རེད། ཨ་ནི་པགས་པ་བཤུ་དགོས་ཡ་རྒྱུ་མཚན་ཡོད་རེད། ཨ་ནི་འདི་དེ་ག་འདྲ་འདྲ་བོ་རེད་ལབ་ན། ང་ཚོ་ཞིང་ཁ་འདྲ་བོ་བཏབ་པ་ཡིན་ན་ཞིང་ཁ་རྨོ་གི་འདུག་བ། ཞིང་ཁ་རྨོ་དུས་སྒང་ལ་མི་གའི་བ་ལ་ས་བ་ལ་འབུ་དང་། ག་ལབ་དགོས་རེད། ག་འདེ་བ་ལ་ལབ་ཀྱི་འདུག་ཨ། དེ་ག་ལབ་ཀྱི་རེད། ཨར་ཐི་ཝརམ། དེ་འདྲ་མང་པོ་ཤི་གི་རེད། འོ་དེ་འདྲ་བོ་རེད་ཁྱེད་རང་ཚོ། ཧ་གོ་སོང་། ཨ་ནི་ད་ཞིང་ཁ་རྨོ་དུས་སྒང་ལ་རྨོ་བ་རེད་དེ། སྟོན་ཐོག་སྐྱེ་དུས་སྒང་ལ་ ཕན་ཐོགས་དུས་སྒང་ལ་ང་ཚོ་ཚང་མར་ཕན་ཐོགས་ཀྱི་འདུག་བ། འདི་དང་གཅིག་པ་རེད། འདི་བྱས་ནས་ངས་འོ་དེ་འདྲ་ཡིན་བསམ་གྱི་འདུག་ངས་ཀྱི་ཞིང་ཁ་རྨོ་བ་འདྲ་བོ་ཡིན། རོ། ཨ་ནི། འདི་ཡིན་དུས་སྒང་ལ་ང་རང་ཡིན་ནའི་གཅིག་ལ་སླེབས་ནས་མཚམས་གཅོད་ནི་གཅོད་དགོས་ཀྱི་འདུག་ག་བ་གཅོད་དགོས་ག་བ་གཅོད་དགོས་ལབ་དུས་སྒང་ལ། ད་སྤྱི་ཚོགས་ནང་ལོགས་ལ་གཅིག་བཤད་གཉིས་བཤད་གསུམ་བཤད། ཨ་ནི་དེ་ནས་མ། ཁ་ཤས་ཀྱིས་ཕན་གྱི་འདུག་ཁ་ཤས་ཀྱིས་དངོས་གནས་སྣ་བཙིར་རྒྱུ་ནང་བཞིན་ཆགས་སོང་ལབ་ཡ་འགྲོ། ཁ་ཤས་ཀྱིས་ངའི་བསམ་པ་དེ་ངའི་ཁ་གི་ཁ་ནས་ལབ་རོགས་བྱེད་ལབ་དུས་སྒང་ལ། ཨ་ནི་ང་ཧ་གོ་གི་འདུག་དེ་ཚོར་བ་དེ། ག་ལབ་ན་ངས་ཀྱི་ཉི་མ་དང་པོ་ནས་གཏོར་མ་གཏམ་ཚུལ་ལུང་རྟོགས་ལབ་དུས་སྒང་ལ་ངའི་སྐད་ཆ་དེ་ཁོ་ཚོར་ལབ་རོགས་བྱེད་ན་བསམ་ནས་ངས་རེ་བ་འདི་རྒྱག་རོགས། ཁོ་ཚོ་བྱས་ཡོད་མ་རེད་བ། ཨ་ནི་ང་ག་བ་ག་ས་ལ་མི་དེ་ཚོ་ཐུག་ཡོང་དུས་སྒང་ལ་ང་ཚོ་བསམ་རྒྱུ་དེ་ཏག་ཏག་ཁྱོད་རང་གིས་ལབ་རོགས་བྱེད་རོགས་སྐྱིད་སང་བྱས་ལབ་དུས་སྒང་ལ། ཨ་ཙི་ང་ལ་ལབ་མཁན་འབྱོར་མ་སོང་། དེ་ཡིན་ན་ཡང་ད་རིང་ང་ད་ག་རང་མི་གཞན་པ་གི་སྐད་ཆ་ངས་ཤེས་ཐུབ་འདུག་ཨ་འགྲིག་ཤག་བསམ་ཡས་ཅིག་ཡོད། ཨ་ནི་དེ་འདྲའི་རང་གི་རྒྱུས་ཡོད་ནས་ཨ་ནི་སྤྱི་ཚོགས་ནང་ལ་ཡང་ཁ་ཤས་ག་ལབ་དགོས་རེད། མི་ད་ངོ་ཅིག་ཤེས་ཀྱི་མེད། ཇ་ཕོར་པ་གང་ཅིག་བཏུང་མྱོང་མེད། ཡིན་ན་ཡང་ག་བ་ག་ས་ནས་བུ་མོ་ཆུ་སྐྱིད་ལབ་འགྲོ། ཁ་ཤས་ཀྱིས་མཛངས་མ་ཆུ་སྐྱིད་ལབ་འགྲོ། ཨ་ནི་ཁ་ཤས་ཀྱིས་ག་ལབ་དགོས་རེད། ཨ་ཅག་ཆུ་སྐྱིད་ལབ་འགྲོ། ཨ་འདྲས་ལབ་ཡོང་དུས་སྒང་ལ་ཨ་ནི་ཨ་ཙི། ག་ཚོད་སྤྱི་ཚོགས་འདི་ནང་ལ་ང་དཀའ་ལས་ག་ཚོད་མྱངས་ན་མྱངས། ཡིན་ན་ཡང་ག་ཚོད་མྱངས་ནས་ང་ལ་བརྩེ་བ་བྱེད་མཁན་འདུག་ཨ་བསམ་ཡས་ཅིག་ཡང་འདི་it's not about me. ང་ལ་བརྩེ་བ་བྱེད་མཁན་འདུག་ལབ་ན་གཅིག་པོ་མ་རེད་ད། དྲང་བདེན་ལ་དགའ་པོ་བྱེད་མཁན་འདུག་ཨ་ལབ་ཡས་ཅིག་དྲང་པོ་བཤད་མཁན་གཅིག་ལ་དགའ་པོ་བྱེད་མཁན་འདུག་ཨ་བསམ་བསམ་བསམ་འདྲ་བོ་ཅིག་བྱུང་སོང་ལས། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྲང་པོ་བཤད་པ་ཡིན་ན་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ལབ་མཁན་ཅིག་ཁ་ཤས་ཁ་ཅིག་ཡོད་རེད། དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་འགྲོ་གི་རེད་བ། དྲང་བདེན་ཁོ་རང་ངོ་ཤེས་ཀྱི་མ་རེད། ཁ་ཤས་ལ་ནི་མི་དྲང་བདེན་དགོས་དཔང་རྟགས་དགོས་ལབ་མཁན་དཔང་རྟགས་དང་དྲང་བདེན་གང་ག་ཡར་སྤུངས་ནས་སྤྲད་པ་ཡིན་ནའི་གདོང་ལེན་བྱེད་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་ཚོ་གིས་དྲང་བདེན་མ་རྩོད་ན་ཡག་གི་རེད། དྲང་བདེན་རྩོད་མཁན་ཟེར་མཁན་དེ་སུ་རེད་ལབ་ན་ཆོས་ཤེས་མཁན་ཅིག་གིས་དྲང་བདེན་རྩོད་གི་རེད། དེ་རྩོད་པ་ནང་བཞིན་གྱིས་དེ་སྒང་ལ་ཞུགས་པའི་སྐད་ཐུག་གི་ཡོད་རེད། ང་ཚོ་མི་དཀྱུས་མ་ར་དྲང་བདེན་སྒང་ལ་འགྲོ་བ་ཡིན་ན་ང་ཚོ་ལྟོ་རག་གི་མ་རེད་ད། དྲང་པོ་བཤད་ན་ད་ལྟ་རང་ངས་ལབ་སོང་། ཞིང་ཁ་རྨོ་དུས་སྒང་ལ་མི་གའི་འོག་ལ་ས་འོག་ལ་འབུ་མང་པོ་འབུ་སྲིན་མང་པོ་ཤི་འགྲོ་གི་ཡོད་རེད། དེ་གང་ག་ཤི་ནས་འདི་སྡིག་པ་རེད་བ། དེ་ཡིན་དུས་སྒང་ལ་དྲང་བདེན་དྲང་བདེན་རང་འགྲོ་བ་ཡིན་ན་ང་ཚོ་ལ་ལྟོ་རག་གི་མ་རེད། དེ་བྱས་ནས་ང་ཚོ་མཚམས་མཚམས་ག་རེ་འགྲོ་དགོས་ལབ་ན། ད་གང་ལ་གང་འདུག་དེ་ལ་དེ་འདུག་འགྲོ་དགོས་རེད། དེ་ཡིན་ན་ཡང་དེ་གང་བྱུང་བྱུང་ག་ལབ་དགོས་རེད། གནོད་པ་དེ་ཉུང་བ་བྱེད་ཡ་གི་ཐབས་ཤེས་ཅིག་ལ་ང་ཚོ་འགྲོ་དགོས་གོ། ད་གང་ལྟར་མིན་ད་ང་ཚོ་མཐའ་མ་དེ་ལ་བབས་ས་དེ་ག་བ་ལ་བབས་དགོས་ལབ་ན་ཐབས་ཤེས་སྒང་ལ་བབས་དགོས། ཐབས་ཤེས་བཟང་པོ་ཅིག་སྒང་ལ་ང་ཚོ་ག་རེ་སི་ཅུ་ཨེ་ཤན་ག་འདྲས་ཅིག་ལ་བབས་པ་ཡིན་ནའི་ང་ཚོ་ཐབས་ཤེས་བཟང་པོ་ཅིག་ང་ཚོ་བཙལ་ག་འགྲོ་དགོས་གོ། ཐབས་ཤེས་བཟང་པོ་ཅིག་བཙལ་འདི་སྒང་ལ་ང་ཚོ་གི་འགྲོ་དགོས་གོ། དེ་ཡིན་འདི་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ནས་བཟུང་བ་དེ་འདྲས་ཀྱི་སྒང་ལ་ང་ཚོ་ཐབས་ཤེས་བྱེད་ཀྱི་རེད་ཀྱི་བསམ་བློ་བསམ་གྱི་འདུག་ད་ག་ནང་བཞིན་ངས་ལབ་ཡ་དེ་ད་ང་ལ་ག་ལབ་དགོས་རེད། ང་རེད་ལབ་ནས་དགའ་པོ་བྱེད་ཀྱི་ཡོད་རེད་བསམ་གྱི་མི་འདུག་ད། ད་ལྟ་མི་མང་གིས་ང་ལ་དེ་དགའ་པོ་བྱེད་ཡ་དེ་ང་ལ་ག་ལབ་དགོས་རེད། ང་ཚོ་བོད་པ་བུ་མོ་ཅིག་རེད། ང་ཚོ་ག་ལབ་དགོས་རེད། བོད་པའི་གི་བོད་ཕྲུག་ཅིག་རེད། བཙན་བྱོལ་གྱི་བོད་ཕྲུག་ཅིག་རེད་ལབ་ནས་དགའ་མོས་བྱེད་ཀྱི་ཡོད། འདི་བྱས་ནས་ང་རང་ཡིན་ནའི་ད་འདི་བ་ལ་མ་དགའ་མཁན་ཁ་ཤས་ཅིག་ཡོད་རེད་རོ། མཆན་སྡུག་ཅག་བྲིས་མཁན་ཁ་ཤས་ཅིག་ཡོད་རེད། ཡིན་ན་ཡང་ག་ཚོད་མོ་ག་ཚོད་ཡིན་པ་ཡིན་ནའི་རྒྱ་གར་སྐད་ལ་མ་སོང་ན་ཨེ་འདྲ་ལབ་ཀྱི་འདུག तुम हमें अपनाओ या ना अपनाओ, हम तुम्हारे हो चुके ལབ་ཀྱི་འདུག་ད་ག་ནང་བཞིན་ངས་ཀྱི་ད་ཅི་ངས་ལབ་པ་ནང་བཞིན་རེད། ང་རང་ང་རང་བི་ཛི་ཆགས་བསྡད་པ་ཡིན་པ་ཡིན་ན་ཡང་། བསམ་བློ་ཞིག་འཁོར་དུས་སྒང་ལ་ཨོ་སྤྱི་ཚོགས་ལ་ཨེ་འདྲས་ཅིག་བྱས་ན། ཨོ་སྤྱི་ཚོགས་ལ་ཨེ་འདྲས་ཅིག་བྱས་ན་ལབ་ནས་བསམ་བློ་ཞིག་སླེབས་བཞག་གི་འདུག་ཨ། སླེབས་འགྲོ་གི་འདུག་ད་འདི་རང་དབང་མེད་པ་རེད། འདི་ཡང་ང་རང་གི་བག་ཆགས་འདྲ་བོ་ཅིག་ཡིན་ས་རེད་བ། སོ་ཨེ་འདྲས་ཅིག་སླེབས་ཡོང་དུས་སྒང་ལ་ཨ་ནི། ཨོ་ཝའོ་ང་འདི་བཞག་ཐུབ་ས་རེད་པས་ལབ་ནས། ཨ་ནི་སྐབས་རེ་སྐབས་རེ། ད་ག་ལབ་དགོས་རེད། ངའི་ནང་མི་གིས་ང་ལ་ལབ་ཀྱི་རེད། ད་ཁྱོད་རང་འདི་དྲ་རྒྱ་ནང་ལ་ཐོན་ཡ་འདི་བཞག་ཐུབ་ཀྱི་རེད་པས་ལབ་ཀྱི་རེད། ངས་ག་ལབ་ཀྱི་ཡོད་ལབ་ན། ངས་རྐང་བཙུགས་ད་ངས་བྱས་མེད། ང་རྐང་བཙུགས་དྲ་རྒྱ་ནང་ཐོན་དགོས་བསམ་ད་ང་ཐོན་མེད། ད་དེ་ཆགས་འགྲོ་སོང་བ། ང་ག་རེ་བཅུག་དགོས་རེད་ལབ་ཀྱི་ཡོད། ད་ང་བད་ཁོ་ར་ད་ངས་ཁ་ཚིག་ལབ་ས་ཉི་མ་ཁ་ཤས་ཤིག་ང་མ་ཐོན་ར། ཨ་ནི་ཁ་ཤས་ཀྱིས་ང་ལ་ཟུར་ལ་མེ་སེ་ཇི་བཏང་ནས་ཨ་ནི་ཁྱོད་བདེ་པོ་ཡིན་པས། ཁྱོད་ག་རེ་ཡོད། ག་རེ་བྱས་སོང་ལབ་འགྲོ། དེ་འདྲ་སླེབས་དུས་སྒང་ལ། I know you want me ལབ་བྱས། You want more of me ལབ་བྱས། འདི་འདྲ་ལབ་དུས་སྒང་ལ། Honestly. ང་རྫོགས་འགྲོ་གི་འདུག་མཚམས་མཚམས། You know what? ང་རྫོགས་འགྲོ་གི་འདུག་ཡིན་ན་ཡང་ང་ཁྱེད་རང་ཚོའི་སྒང་ལ་བསམ་བློ་བཏང་ཡ་རྫོགས་གི་མི་འདུག It just multiplies. ག་རེ་བྱས་ན་ཡག་གི་རེད། ག་འདྲས་བྱེད་དགོས་རེད། ག་འདྲས་བྱས་ན་མཚམས་བཞག་པ་ཡིན་ནའི་ང་ག་འདྲས་བཞག་ག་ལབ་ཅོ། Anyways, so དེ་འདྲས་ཡིན་དུས་ག་ལ། ང་འདྲ་བོ་བསམ་བློ་བཏང་མཁན་མང་པོ་ཡོད་ཀྱི་རེད། གཅིག་བྱས་ན། སྤྱི་ཚོགས་ལ་གཅིག་བྱེད་དགོས། ག་འདྲས་བྱེད་དགོས་ལབ་ཅིག་འདི་ཚང་མ་ཡིན་ཚར་བའི་རྗེས་ལ། འདི་ཚང་མ་ཡིན་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཚང་མ་གིས་སོ་སོ་སོ་གི་ཐབས་ཤེས་བྱེད་དགོས་རེད་བསམ་གྱི་འདུག་སོ་སོ་སོ་གི་པར་དེ་སོ་སོ་སོ་བྱེད་དགོས་རེད་བསམ་གྱི་འདུག you know? ཨ་ནི། That's it. Oh. པཱ་ལགས་ཀྱིས་མ་ཎི་འགྲོ་འགྲོ་ཟེར་ཤག་སོ། དེ་བྱས་ནས་ང་ཚོ་ཚང་མ་གིས་སོ་སོ་སོ་གི་འགན་ཅིག་བཞེས་ཐུབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་དཀའ་ངལ་འདི་ག་ཚོད་ཡོང་གི་མ་རེད། ཨ་ནི་རོགས་པ་བྱེད་ག་ཡ་ལབ་ན་རེད། ཞེ་པོ་ཅིག་དྲ་རྒྱ་ནང་ལོགས་ལ་མིང་བཏོན་ཡ་འདྲ་བོ་དང་། ཨ་ནི་ངས་གཅིག་ལ་རོགས་པ་བྱས་ཡིན་ལབ་ནས་ཨ་ནི་ཡུལ་བཤད་ཡ་འདྲ་བོ་དང་། ཨ་ནི་བད་ཁོ་རང་ཡུལ་མ་བཤད་ན་ཡ་ཨ་ནི་བད་མིང་དེ་འདྲ་བད་ཁོ་རང་བི་ལོག་ལ་བྲིས་ཏེ་ཨ་ནི་བད་ཁོ་རང་སྒོར་མོ་ག་ཚོད་རོགས་པ་བྱས་པས་ལབ་རུང་ཚོ་གང་ག་བྲིས་དུས་སྒང་ལ་ང་རང་ཚོ་གི་བོད་མི་མང་བོད་མི་མང་ནང་ལ་སུ་སུ་ལ་རོགས་པ་དགོས་ཀྱི་རེད། དེ་གི་གཉའ་དེ་ཆག་འགྲོ་གི་ཡོད་རེད་ད། དེ་གི་གཉའ་ཆག་ཡོད་དུས་སྒང་ལ་ཁ་པེ་ཤ་དགོས་ཀྱི་ཡོད་རེད། སུ་ལ་ཡིན་ནའི་དགོས་ཀྱི་ཡོད་རེད། པེ་ཤ་ལེན་དུས་སྒང་ལ་ཁ་ཚིག་ཚིག་ལ་ཐུགས་རྗེ་ཆེ་ཅིག་ད་ལབ་ཀྱི་རེད། ཡིན་ནའི་དིང་དིང་ནང་ལོགས་ལ་གཉའ་ཆག་འགྲོ་གི་ཡོད་རེད། གཉའ་ཆག་གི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 ་ག་དུས་བེག་ཏོ་ཆགས་སོང་ཧ་ཡང་གོ་གི་ཡོད་མ་རེད། ཨ་ནི་སྤྱི་ཚོགས་ནང་ལ་ངོ་ཚ་ཅི་ཡང་མེད་ཀྱི་རེད་བྱས་ན་ཨ་ནི་བད་ཁོ་རང་ཨ་ནི་ཁ་ཤས་ལབ་ཀྱི་འདུག་ང་ག་རེ་ཟ་རི་ཧེབ་ཕྱིན་པ་ཡིན། ད་ང་དྲག་སོང་། ཨ་ནི་ང་ལ་ཞལ་འདེབས་སྤྲད་དང་ལབ་ཀྱི་འདུག་འོ་དེ་འདྲས་རེད་ཡོང་གི་འདུག་ཁ་ཤས། ཡ་མཚན་པོ་རེད་བ། ང་ཚོ་སྤྱི་ཚོགས་འདི་ག་དུས་ཆགས་པ་རེད་ལབ་ཅོ། ཌྲག་སི་བཏུང་ཡ་ལབ་འགྲོ་དང་རི་ཧེབ་ལ་འགྲོ་ཡ་ལབ་འགྲོ་དང་དེ་དག་སྔོན་མ་ང་ཚོ་ག་ལ་འོར་ལ་ན་མི་ཕྱུག་པོ་དེ་ཚོ་གིས་ཨ་ནི་བད་ཁོ་རང་པེ་ཤ་གི་མང་དྲགས་ནས་ཨ་ནི་བད་ཁོ་རང་བྱེད་སྟངས་མ་ཤེས་ནས་ཨ་ནི་ག་ལ་འོར་ཁ་ཡ་མི་ཡ་བྱེད་ཡ་གང་ག་རྫོགས་ནས་ཨ་ནི་ཁོ་ཚོ་སྨྱོ་གོར་ལབ་བྱེད་ཡ། དེ་འདྲས་རེད་མ་གཏོགས་ང་ཚོ་ད་དཔེ་དཀའ་ལས་བརྒྱབ་ནས་སི་ཊྲ་གལ་བྱས་ནས་སླེབས་རྒྱུ་གི་མི་རེད་བ། ང་ཚོ་ཡིན་འདྲས་རི་ཧེབ་ལ་འགྲོ་ཡ་གི་དཔལ་འབྱོར་ག་བ་ཡོད། ཌྲག་ཟ་ཡ་གི་དཔལ་འབྱོར་ག་བ་ཡོད་ལབ་ཅིག་ཆགས་ཀྱི་ཡོད་རེད། Right? So འདི་ཡིན་དུས་སྒང་ལ་ང་ཚོ་གི་ཞལ་འདེབས་ལབ་ནས་སྤྲད་ནས་མིང་འཁྱེར་ཡ་འདྲ་བོ་དང་རྫིག་པོ་བྱེད་ཡ་འདྲ་བོ་དང་ཅིག་སྦྱིན་བདག་དོན་ཡ་འདྲ་བོ་དང་དེ་འདྲས་སྐུ་མཁྱེན་མ་བྱེད་རོགས་བྱེད་ལབ་ནས། གལ་སྲིད་ཁྱེད་རང་ཚོ་གི་རོགས་པ་བྱས་པ་ཡིན་ནའི་དེ་ཁ་ཁ་མ་ལ་བཞག་བཞག་ན། དངོས་ཡོད་གནས་ཚུལ་ལ་ཕར་ཕྱོགས་མི་དེ་མར་ཉལ་བསྡད་འདུག་ན། རིལ་བསྡད་འདུག་ན། རྐང་པ་ཆག་བསྡད་འདུག་ན། ཡར་རྐང་པ་ཁོ་རང་གི་རྐང་པ་གཉིས་དེ་ལ་ཡར་ལངས་ཐུབ་ཡ་གི་བློ་ཁོག་ཅིག་སྤྲད་ཐུབ་ཡ་དང་། པགས་ཚོ་ཅིག་ལ་བཞག་ཐུབ་ཡ་དང་། འདི་གི་རྗེས་ལ་ཁོ་རང་རང་གི་བརྒྱུད་ནས་རྐང་པ་ལག་པ་གཉིས་བཙུགས་ནས་ལས་ཀ་བྱས་ནས་ཟ་ཐུབ་ཡ་ཅིག་ང་ཚོ་བཟོ་ཐུབ་ཡོད་ན། ཨ་ནི་ཞུ་རོགས། གཞན་སྒོར་མོ་ཁ་ཤས་ཤིག་སྤྲད་ཡིན་ལབ་ནས་ཨ་ནི་འདི་སྒང་ལ་མིང་འཁྱེར་ཡ་དང་ཨ་འདི་བྱས་པ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་བོ་རེད་ལབ་ནས་ང་འདི་ཅིག་ཞུ་ཡ་ཡིན། ད་ག་རང་ཡིན། I'm getting so distracted. ང་ཡང་སྙིང་རྗེ་ངའི་ཧི་རོ་ཉལ་བསྡད་འདུག་ཨ་ནི་ཁོ་ལ་ཌིས་ཊརབ་མ་བྱེད་གོ་བསམ་ང་ཕྱི་ལོགས་ལ་ཝོག་སླེབས་ནས་མི་མང་མཉམ་དུ་སྐད་ཆ་བཤད་ག་སླེབས་པ་ཡིན། དེ་ཕྱི་ལོགས་སླེབས་ར་ང་དཔེ་ཌིས་ཊྲེག་ཆགས་འགྲོ་གི་འདུག Anyways, ངས་ད་རིང་ལའིབ་འདི་ང་རང་ངོས་ནས་གང་ཐུབ་ཐུབ་བེ་སི་ཊི་སྤྲད་པའི་སྐད་ཆ་ཡིན། ཨ་ནི་I hope དེ་སྐད་ཆ་དེ་ཁྱེད་རང་ཚོ་གིས་གང་མང་མང་ལ་བཀྲམ་གྱི་རེད། ཨ་ནི་དེ་ནས་གཞུང་འབྲེལ་མེད་པའི་ཚོགས་པ་ད་ལྟ་ངས་ལབ་བསྡད་དེ་ང་རང་ཚོ་གི་leaders and leaderships, ཨ་ནི་NGOs ར། ཨ་ནི་ ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཡི་གེ་སྒང་ལ་བསྡད་མཁན་རྐུབ་བཀྱག་སྒང་ལ་བསྡད་མཁན་དང་གོ་གནས་དང་མིང་ཡོད་མཁན་དང་དེ་ཚོ་གང་ག་གི་ཨམ་ཅོག་ནང་འཛུལ་ཡས་ཀྱི་རེ་བ་ཡོད། ག་ལབ་ན་ཁོང་ཚོ་གོ་དགོས་ཀྱི་རེད། ཁོང་ཚོ་གི་གོ་ན་ཨ་ནི་མི་སྒེར་བ་ལ་མི་མང་ལ་ཅིག་བྱེད་ཐུབ་ཀྱི་རེད་བ། མི་མང་གིས་ནས་འགུལ་སྐྱོད་རྒྱག་གི་རེད་བ། མི་མང་ནང་ལོགས་ལ་ཡ་བཀྲམ་རོགས་བྱེད། ཨེ་འདྲས་ཀྱི་གོ་བ་ཞིག་འདུག་ལ་ནི། ཨ་ནི་ང་ཚོ་ག་རེ་ཡིན་པ་ཡིན་ན་ཡང་ལག་པ་གཉིས་ཀྱིས་རྡོག་པ་རྒྱག་གི་རེད་ད་མི་མང་། ཧ་གོ་སོང་། ལག་པ་གཉིས་ཀྱིས་རྡོག་པ་རྒྱག་གི་རེད། དེ་ཡིན་དུས་སྒང་ལ་ལག་པ་གཅིག་ལ་གཅིག་པོ་རེ་བ་རྒྱག་ན་ཡང་འགྲིག་གི་མ་རེད། ཡིན་ནའི་ལག་པ་གཅིག་ལ་རེ་བ་རྒྱབ་ས་དེ་རེ་བ་རྒྱབ་ལོ་ལེགས་ཞིག་མེད་ན་དེ་རྐུབ་བཀྱག་སྒང་ལ་བསྡད་ནས་ཆོག་ཡོད་མ་རེད། སུ་སུ་ཡིན་ན་རེད། གཞུང་འབྲེལ་མེད་པའི་ཚོགས་པ་རེད། ང་ཚོ་ག་ས་བོད་མི་སྒྲིག་འཛུགས་ཀྱི་གཅིག་མ་རེད་ད་ལབ་ནི་ཨ་ནི་མ་རེད། རྐང་བཙུགས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་ནུ་ཚོགས་པ་དང་པོ་བཙུགས་ཡས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད་བ། ང་ཚོ་གི་གཞོན་སྐྱེས་ལ་ལམ་ཁ་སྟོན་ཡ། སྤྱི་ཚོགས་ནང་ལ་མི་མང་ལ་རོགས་པ་བྱེད་ཡ། ཕན་ཐོགས་བྱེད་ཡ། སྤྱི་ཚོགས་ལ་ཕན་ཐོགས་ཕན་ཁོ་རང་ཐོགས་ཀྱི་མི་འདུག་ན་དེ་ཚོགས་པ་དེ་བཙུགས་ཆོག་ཁོ་རང་བྱུང་ཡ་མ་རེད། དེ་ཡིན་གཅིག་མིན་གཅིག་ཌོ་ནེ་ཤན་ཟེར་ཡ་ད་ཨ་ནི་ག་ལབ་དགོས་རེད། དེ་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་གི་སྦུག་ལ་སླེབས་ནས་ཨ་ནི་ཁོ་རང་ཚོ་དེ་གི་སྡིངས་ཆ་དང་བེད་སྤྱོད་བཏང་། མིང་བེད་སྤྱོད་བཏང་། ཤོག་གུ་བེད་སྤྱོད་བཏང་བྱེད་གཅིག་པོ་མ་རེད་བ། དངོས་གནས་མི་མང་ལ་ཕན་ཐོགས་དགོས་ཀྱི་རེད་བ། དེ་མི་མང་ལ་ཕན་ཐོགས་དགོས་ཀྱི་འདུག་གང་ག་ཨ་ནི་སྲིད་སྐྱོང་ག་པར་ཕེབས་སོང་ནས་ཨ་ནི་ཚང་མ་གི་སྲིད་སྐྱོང་ལ་བེད་ཁོ་རང་སྲིད་སྐྱོང་མི་འཛམ་བུ་གླིང་ལ་ལས་ཀ་ལས་དགོས་རེད་པས། བོད་མི་སྒྲིག་འཛུགས་as overall ལས་ཀ་ལས་དགོས་རེད་པས། མི་རེ་རེ་གཉིས་གཉིས་ཀྱི་དཀའ་ངལ་དེ་ཉན་ནས་ལས་ཀ་ལས་དགོས་རེད་པས་ལབ་ཆོག་དེ་དཀའ་ངལ་རེ་རེ་གཉིས་གཉིས་དེ་སོ་སོ་ས་གནས་ཁག་གི་ཚོགས་པ་མང་པོ་ཅིག་ཡོད་རེད། ཚོགས་གཙོ་མང་པོ་ཅིག་ཡོད་རེད། ཚོགས་གཞོན་མང་པོ་ཅིག་ཡོད་རེད། ཚོགས་མི་ཡོད་རེད། དེ་ཚོ་གི་ལས་རོགས་བྱས་པ་ཡིན་ན། ཨ་ནི་ང་ཚོ་ཚང་མ་ལ་རྡོག་སྒྲིལ་དེ་གཅིག་པ་ཆགས་ཀྱི་རེད་བ། ཤེས། ད་རེས་ཁ་སང་དགེ་བཤེས་ལགས་ཡིན་ན་རེད། ད་རིན་པོ་ཆེ་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། ཡི་གེ་སྒང་ནས་བཤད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 ། ཉིན་དང་མཚན་མ་དང་དཀའ་ལས་བརྒྱབ་ནས་བཤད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 ། ང་ཚོ་སྙན་ཐག་ཆོད། མིག་ལྟད་མོ་ཆེ་ཐག་ཆོད་ནས་འདྲ་ཅིག་ཉན་བསྡད་ལྟ་བསྡད། ཨ་ནི་ད་ག་རང་ལ་ཨ་ནི་ནང་ལོག་དུས་སྒང་ལ་ཨོ་ད། གསུང་ཆོས་ཚར་སོང་ལབ་རེད། ཨ་ནི་གཏམ་ཐག་ཆོད་ལབ་འགྲོ་བཞིན་འགྲོ་ཡིན་ན། ཨ་ནི་འགྲིག་ཚར་སོང་། ད་ང་ཚོ་ལས་ཀ་ཚར་སོང་། ཉན་གྱི་ཡིན་ལབ་ཅོག་ཉན་པ། ང་ལྟ་གི་འདུག་ལོ། ང་ཉན་གྱི་འདུག་ལོ་ལབ་ཅོག་ལྟ་ཡ་མ་རེད་ད། ཉན་ཡ་མ་རེད་ད། ང་ཚོ་གི་དུས་ཚོད་བཏོན་ནས་སྐད་ཆ་བཤད་ཀྱི་ཡོད་ན་རེད། སུ་དང་སུ་གི་དུས་ཚོད་བཏོན་ནས་ཡག་པོ་ཞིག་ལབ་ཀྱི་ཡོད་ན་རེད། དཔེ་ལས་ཀ་བྱས་ནས་བཤད་ཀྱི་ཡོད་རེད། དུས་ཚོད་བཏོན་གྱི་ཡོད་རེད། ཁྱེད་རང་ཚོ་མཉམ་དུ་ཐད་གཏོང་ལ་ཡིན་ན་རེད། མི་མང་པོ་བར་ལ་དུས་ཚོད་བཏོན་ནས་བཤད་པ་ཡིན་ན་རེད། དེའི་དུས་ཚོད་དེ་གཅིག་པོ་འཚོལ་གྱི་ཡོད་མ་རེད། དེ་རྒྱབ་ལོགས་ལ་ང་ག་འདྲ་ལབ་ན་ཡག་པོ་འདུག་ག་རེ་ལབ་ན་བསམ་བློ་བཏང་གི་ཡོད་རེད་བ། དེ་ཚོ་གང་ག་དུས་ཚོད་བཏོན་གྱི་ཡོད་རེད། དེ་ཡིན་དུས་སྒང་ལ་དེ་དུས་ཚོད་དེ་ལ་ང་ཚོ་གི་གུས་བརྩི་བྱས་ནས་ང་རང་ཚོ་གི་དེ་གི་ལམ་ཁ་ལ་འགྲོ་ཐུབ་ཡ། ཞེ་དྲག་མ་བྱུང་ན། ཕ་གི་རང་མ་ཉན་པ་ཡིན་ན་ཡང་། སོ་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 ལ་སྦྱོང་བརྡར་བྱས་ནས་སོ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 ་ལ་ཡག་པོ་བཟོ་ཡ། Be a better person ལབ་ཀྱི་རེད་བ། མི་ཡག་ཆགས་ཐུབ་ཡ་གི་སོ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 ་ལ་འབད་བརྩོན་བྱེད་རོགས་བྱེད། རེད་བ། ཨ་ནི་འདི་དང་མཉམ་དུ་ངས་ག་རེ་ལབ་ཡ་ལབ་ཡིན་ན། ད་ང་ཚོ་གི་ད་ལྟ་ཕལ་ཆེར་སྤྱི་འཐུས་ཀྱི་ཨི་ལེག་ཤན་སླེབས་འགྲོ་ཡོད་ས་རེད་ན། སྤྱི་འཐུས་གཅིག་པོ་མ་རེད། སྲིད་སྐྱོང་ནེག་སི་ཊི་ཨི་ལེག་ཤན་སླེབས་འགྲོ་ཡོད་རེད་བ། ཨ་ནི་ཕོ་གསར་མོ་གསར་སུ་ཡིན་ན་རེད། གང་མང་མང་ལངས་རོགས་གྱིས། ཞུ་བ་རྒྱག་གི་ཡོད། གང་མང་མང་། ས་གནས་ག་བ་ནས་ག་བ་ག་ས་ནས་ཡིན་ན་རེད། ག་རེ། མདོ་སྟོད་མདོ་སྨད་དབུས་གཙང་། ཨ་ནི་ག་ལབ་ཀྱི་རེད། ཆོས་བརྒྱུད་སྤྱི་འཐུས་རོ། ཨ་ནི་ནོར་ཐ་ཨ་མེ་རི་ཀ་སྤྱི་འཐུས། ག་བ་ག་ས་ནས་མི་འདས། གང་མང་མང་ལངས་ཐུབ་ཡས་ཀྱི་རེ་བ་རྒྱག་གི་ཡོད་ད། ག་ལབ་ན། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བཙུགས་ཡས་ལ་དཔེ་དཀའ་ལས་མང་པོ་རྒྱག་ཡོད་རེད་ད། དཔེ་མ་སྲིད་དཀའ་ལས་རྒྱག་ཡོད་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་མི་སྐོར་རྫོགས་སྐྱོར་འདྲ་བོ་བྱས་ནས་ཨ་ནི་བད་ཁོ་རང་མི་སྐོར་སྟོན་ཡ་མེད། རྙོག་དྲ་བཤད་ཡ་ལ་མི་མང་ང་ཞིག་འདུག་རོ། དོན་གོ་དུས་སྒང་ལ་དངོས་གནས་ལངས་དགོས་དུས་སྒང་ལ་ཨ་ནི་བད་ཁོ་ར། ད་ག་རང་ད་ག་རང་རི་པིཊ་དང་ད་ཨ་ནི་མི་འགའ་ཤས་ཤིག་མ་གཏོགས་མེད་པ་ནང་བཞིན་མི་རྫོགས་སྐྱོར་འདྲ་བོ་བྱས་པ་ཡིན་ན་ཧ་ལས་པའི་གི་བློ་ཕམ་པོ་རེད་བ། རེད། འདི་དེ་ཨ་ནི་འགའ་ཤས་ཀྱིས་ནི་མེད་བད་ཁོ་ར་ཐོབ་ཐང་ཡིན་པ་ནང་བཞིན་བྱས་ནས་ཨ་ནི་འགའ་ཤས་ན་ནི་མེད་ལས་ཀ་ཁོ་རང་མེད་པ་ནང་བཞིན་བྱས་ནས་དེ་རང་ཚད་བསྡད་ཀྱི་འདུག་ཨ། དེ་འདྲས་མེད་པ་བྱས། དངོས་གནས། སྤྱི་ཚོགས་ནང་ལོགས་ལ་འགན་བཞེས་ག་རང་ཡོང་རོགས་བྱེད་ཨ། འགན་བཞེས་ཐུབ་ཀྱི་མེད་ན་མ་ལངས་ཨ། ཨ་ནི་ཁ་གིས་ལབ་ཚར་བའི་རྗེས་ལ་ལག་ལེན་དེ་ཡིན་གཅིག་མིན་གཅིག་བསྟར་རོགས་བྱེད་ཨ། ག་ཅི་ལབ་ན་ང་རང་ཚོ་གཞོན་སྐྱེས་དེ་གཞོན་སྐྱེས་རེད། མ་འོངས་པར་བློ་ཕམ་གྱི་རེད། ང་རང་ཚོ་གི་རྒན་པ་ལོ་རྒན་པ་དེ་ཚོ། ལོ་མི་རེ་ངོ་རེ་ལ་རྫོགས་འགྲོ་གི་ཡོད་རེད་ད། ལ་རྒྱ་འགྲོ་གི་ཡོད་རེད། རོ། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་སེམས་ལ་ཨོ་ང་ཡོད་དུས་ག་ལ་ཨེ་འདྲས་ཨེ་འདྲས་ཅིག་གི་ཡག་པོ་བྱེད་ཀྱི་འདུག་ཨ་བསམ་ཡས་ཅིག་སེམས་པ་འདྲ་བོ་ཅིག་ཡིན་པ་ཡིན་ན་སྐྱིད་པོ་ལྷོད་ཤིག་ཆགས་ཡས་ཅིག་ཨ། འོ་དེ་འདྲས་ཀྱི་སྐུ་ཅིག་བཟོ་རོགས་ཅིག་ག་ལ་འདི་གང་ག་སེམས་ཁམས་འཕྲོད་བསྟེན་རེད། སེམས་ཁམས་འཕྲོད་བསྟེན་ཕན་གྱི་རེད། ད་ཅི་ངས་ལབ་པ་ནང་བཞིན་རེད། ང་ཚོ་སྐྱེ་བ་སྔ་ཕྱི་ངོས་ལེན་བྱེད་ཀྱི་ཡོད་དུས་གང་ལ། སྐྱེ་བ་ཕྱི་མ་ཅིག་ལ་སླེབས་པ་ཡིན་པ་ཡིན་ནའི། ཁོ་རང་ཚོ་སེམས་ཁམས་འཕྲོད་བསྟེན་བདེ་པོ་ངང་འགྲོ་དུས་གང་ལ། སྐྱེ་དུས་གང་ལ་ཡག་པོ་ཅིག་ལ་སྐྱེ་གི་རེད་བ། ཨོ་ཀེ། སོ་འདི་བྱས་ནས་འདི་ཚོ་བསམ་བློ་རྒྱ་ཆེན་པོ་བཏང་རོགས་གྱིས། ཨ་ནི་ཀམ་པི་ཊི་ཤན་ལབ་ཡ་དེ་ད་དངོས་གནས་ང་རང་ཚོ་གི་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་ཀྱི་ཨ་ནི་རྐུབ་བཀྱག་སྒང་ལ་ཞབས་བཀྱག་སྒང་ལ་བསྡད་མཁན་ནང་ལ་ཀམ་པི་ཊི་ཤན་ག་ཚོད་མང་པོ་ཡོད་ན་དེ་ག་ཡག་ག་ཡོད་རེད། ཨོ་ཀེ། ཨ་ནི་མ་ནི་པུ་ལེ་ཊི་བྱེད་ཐུབ་ཀྱི་མ་རེད། ངས་ད་ག་རང་ལབ་ཡ། མི་མང་ཁྱེད་རང་ཚོ་གི་ལག་པ་ལ་ཡོད་རེད་ད། ངས་འོས་འདི་ལ་བླུག་འདི་ལ་མ་བླུག་ང་ལབ་ཀྱི་མ་རེད། ག་རེ་ཟ། དེ་འདྲའི་ལབ་མཁན་འདུག་ན་ཁོ་ཚོ་ལ་མ་ཉན། སོ་སོ་རང་རང་གཉིས་གཉིས་ཀྱི་བསམ་བློ་བཏང་། རེད་བ། ཨ་ནི་བླུག་ཨོ་ཀེ། ངས་འོ་འདི་ཅིག་ལབ་ཡ་ཡིན། ཨ་ནི་ད་ག་རང་ང་བཞག་གི་ཡིན། ཨོ་ཀེ། Thank you. ཨ་ནི་གང་མང་མང་ཤེར་བྱེད་ར། Thanks.